ད་འདི་ས་བཅད་སྔོན་མ་གི་འཕྲོས་རེད། གང་གིས་འགྲོ་བ་འཁྲུལ་འཁོར་གྱི། ཚོགས་འདྲར་སྒྱུ་མའི་སྐྱེས་བུ་ལྟར། མཐོང་བར་གྱུར་པ་དེ་དག་ཆེས། གསལ་བར་གོ་འཕང་དམ་པར་འགྲོ་ཞེས་པ་སྟེ། དེ་ནས་དཔེ་གཉིས་དེ་སྔོན་ལ་ཁྱེར་ཡོང་ན་འགྲིག་ས་རེད། འཁྲུལ་འཁོར་གྱི་ཚོགས་འདྲ། སྒྱུ་མའི་སྐྱེས་བུ་ལྟར་ཟེར་སྔོན་ལ་ཁྱེར་ནས། དེ་ནས་འཁྲུལ་འཁོར་གྱི་ཚོགས་འདྲ་སྟེ། ད་འཁྲུལ་འཁོར་ཟེར་དེ། ཨ་ནི་སྐུད་པ་དང་ཤིང་ལ་སོགས་ལ་བརྟེན་ནས་ཨ་ནི་མི་འདྲ་བོ་བཟོ་གི་ཡོད་རེད། ཧ་ལམ་གྱི་དེང་སང་གི་རེ་པོ་འདྲ་བོ་དེ་འདྲས་བཟོ་གི་ཡོད་རེད། དེ་འདྲས་རེད། ཨ་ནི་ད་འཁྲུལ་འཁོར་གྱི་བུད་མེད་བཟོ་མཁན་ཁོ་གིས་འཁྲུལ་འཁོར་དེ་བུད་མེད་རྫུན་མ་ཡིན་པ་ཧ་གོ་གི་ཡོད་རེད། དེ་ལ་དམིགས་བསལ་ཞེན་ཆ་གང་ཡང་ཡོད་མ་རེད། དེ་རྫུན་མ་ཡིན་པ་ཧ་གོ་འགྲོ་དུས། དེ་ནི་འཁྲུལ་འཁོར་དང་འབྲེལ་བའི་ཨ་ནི་ཉོན་མོངས་གང་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། སྒྱུ་མའི་སྐྱེས་བུ་ལྟར་ཟེར་ན། སྔགས་དང་རྫས་ལ་བརྟེན་ནས་ཨ་ནི་སྒྱུ་མའི་བུད་མེད་ལྟ་བུ་ཡིན་དགོས་རེད། འདི་ཡང་ད་སྒྱུ་མ་མཁན་གྱིས་ཨ་ནི་སྒྱུ་མའི་བུད་མེད་དེ་རྫུན་མ་ཡིན་པ་ཧ་གོ་དུས་དེ་ལ་ཞེན་ཆགས་ཡོད་མ་རེད་ཟེར་བ་རེད། དཔེ་དེ་ལྟར་དུ་གང་གིས་འགྲོ་བ་ཀུན་མཐོང་བར་གྱུར་པ་སྟེ། སྟོང་པ་ཉིད་ཀྱི་དོན་ཧ་གོ་མཁན་གཅིག་གིས་ཕྱི་ནང་གི་དངོས་པོ་ཐམས་ཅད་དེ་ནི་རང་བཞིན་མེད་པར་མཐོང་ཚར་བ་རེད། མཐོང་ཚར་དུས་དེ་ནི་མཐོང་ཚར་དུས་ཨ་ནི། དེ་དང་འབྲེལ་ནས་བསོད་ནམས་དགེ་བ་དང་བསོད་ནམས་མ་ཡིན་པ་མི་དགེ་བའི་ལས་གང་ཡང་བྱེད་ཀྱི་མ་རེད་ཟེར་གི་རེད། དེ་འདྲའི་མི་བྱེད་མཁན་གང་ཟག་དེ་དག་ཆེས་གསལ་བར་གོ་འཕང་ཐོབ་པར་འགྲོ་ཟེར་ནས་དེ་ནི་མྱུར་དུ་འཁོར་བ་སྤངས་ནས་ཨ་ནི་ཐར་པ་མྱང་འདས་ཀྱི་གོ་འཕང་ཐོབ་འགྲོ་གི་རེད་ཟེར་བ་རེད། ད་འདི་ལ་འཁྲུལ་འཁོར་གྱི་ཚོགས་འདྲ་སྒྱུ་མའི་སྐྱེས་བུ་ལྟར་ཟེར་ནས་དང་པོར་བཤད། དེ་ནི་གང་གིས་འགྲོ་བ་མཐོང་བར་གྱུར་པ་དེ་དག་ཟེར་རེད་ད། འཁྲུལ་འཁོར་གྱི་ཚོགས་འདྲ་སྟེ། འཁྲུལ་འཁོར་གྱི་སློབ་དཔོན་དེས་འཁྲུལ་འཁོར་གྱི་བུད་མེད་དེ་བདེན་པར་མེད་པ་ཤེས་ཀྱི་ཡོད་རེད། སྒྱུ་མའི་སྐྱེས་བུ་ལྟར་ཟེར་ན་སྒྱུ་མའི་བུད་མེད་དེ་སྒྱུ་མ་མཁན་གྱིས་བདེན་པ་མ་ཡིན་པ་ཤེས་དགོས་རེད། དཔེ་དེ་བཞིན་དུ་གང་གིས་འགྲོ་བ་མཐོང་གྱུར་པ་སྟེ། སྟོང་ཉིད་ཧ་གོ་མཁན་གྱིས་ཕྱི་ནང་གི་དངོས་པོ་ཐམས་ཅད་རང་བཞིན་མེད་པར་མཁྱེན་གྱི་ཡོད་རེད། དེ་ལྟ་བུའི་མཁྱེན་མཁན། དེ་ནས་མཁྱེན་མཁན། མཁས་པ་དེ་དག་བསོད་ནམས་དགེ་བ་དང་བསོད་ནམས་མ་ཡིན་པའི་ད་འཁོར་བའི་རྒྱུར་གྱུར་པའི་བསོད་ནམས་དགེ་བ་དང་བསོད་ནམས་མ་ཡིན་པ་མི་དགེ་བའི་ལས་གང་ཡང་བྱེད་ཀྱི་མ་རེད་ཟེར་བ། དེ་མི་བྱེད་པ་ཡིན་ཙང་ཆེས་གསལ་བར་གོ་འཕང་འགྲོ་སྟེ། དེ་ནི་འཁོར་བ་སྤངས་ནས་མྱུར་དུ་ཨ་ནི་ཐར་པའི་གོ་འཕང་ཐོབ་པ་ཡིན་ནོ། ད་འདི་ལ་འགྲེལ་པའི་ནང་དཔེ་ཅིག་གསུང་གི་འདུག་དཔེ་དེ་འདི་རེད། སྔོན་མ་རི་མོ་བྲིས་མཁས་པ་ཡོད་མཁན་གཅིག་འཁྲུལ་འཁོར་གྱི་བུད་མེད་ལ་སོགས་པ་བཟོ་ཡ་མཁས་པ་ཡོད་མཁན་ཁྱིམ་ཚང་གཅིག་ནང་བསྡད་པ་ཡིན་ས་རེད། ད་མི་གཉིས་བྱུང་། གཅིག་དེ་རི་མོ་བྲིས་མཁས་པ་ཞེ་པོ་ཡོད་རེད། གཅིག་དེ་འཁྲུལ་འཁོར་གྱི་བུད་མེད་ལ་སོགས་པ་བཟོ་བ་ལ་མཁས་པ་ཞེ་པོ་ཡོད་རེད། ཨ་ནི་རི་མོ་བྲིས་མཁས་པ་ཡོད་མཁན་དེ་འཁྲུལ་འཁོར་གྱི་ལས་བྱེད་པ་ལ་མཁས་པ་ཡོད་མཁན་ཁྱིམ་དུ་གནས་ཚང་གཡར་ནས་བསྡད་པ་རེད། དེ་ཁོ་བསྡད་འགྲོ་དུས་གང་ལ་ཨ་ནི་འཁྲུལ་འཁོར་གྱི་སློབ་དཔོན་དེས་དེ་ནི་གད་མོ་སློང་ཡའི་ཆེད་དུ་འཁྲུལ་འཁོར་གྱི་བུད་མེད་ཡག་པོ་ཞེ་པོ་ཅིག་བཟོས་ནས་ཨ་ནི་རི་མོ་བྲིས་མཁན་གྱི་རྩ་ལ་བཏང་བཞག་པ་རེད། ད་རི་མོ་བྲིས་མཁན་དང་པོ་འཁྲུགས། ཧོབ་དེ་གང་འཁྲུགས་སོང་། བསམ་བློ་ཞེ་དྲག་མ་བཏང་ནས་ད་བུད་མེད་དེ་ཁོ་རང་གི་ཆེད་དུ་བཏང་བ་ཡིན་གྱི་རེད་བསམ་ནས་ཨ་ནི་ལག་པ་ནས་བཟུང་ནས་ཁྲིད་འགྲོ་དུས་ཤིང་ཆགས་སོང་བ་རེད་ཟེར་བ་རེད། ད་དེ་ནས་དེ་གནས་སྟངས་དེ་འཁྲུལ་འཁོར་མཁན་གྱི་འཁྲུལ་འཁོར་སློབ་དཔོན་དེ་མཐོང་འགྲོ་དུས་རི་མོ་མཁན་དཔེ་མི་སྲིད་ངོ་ཚ་པོ་བྱུང་བ་རེད་ཟེར་བ་རེད། དེ་ནས་ཁོས་ལན་ཅིག་སྤྲད་དགོས་འདུག་བསམ་བྱས། ད་ཉི་མ་གཅིག་འཁྲུལ་འཁོར་སློབ་དཔོན་བསྡད་སའི་གི་ཉེ་འགྲམ་དེ་བ་ཅིག་ལ་རྩིག་པ་ལ་རི་མོ་ཞིག་བྲིས་པ་རེད། རི་མོ་མཁན་ཁོ་རང་ངོ་མ་ད་རང་ཤི་བརྒྱབ་པ་སོགས་ཀྱི་རང་ཤི་བརྒྱབ་པ་ནང་བཞིན་ཞིག་བྲིས་བཞག་པ་རེད། ད་རང་ཤི་བརྒྱབ་པ་ནང་བཞིན་བྲིས་དུས་ཀ་འཁྲུལ་འཁོར་མཁན་གྱིས་བསམ་བློ་ཞེ་དྲག་མ་བཏང་། བརྟག་དཔྱད་མ་བྱས། ཧོབ་དེ་ག་ལ་ད་གྲོགས་པོ་དེ་ད་སྔས་མ་འཁྲུལ་འཁོར་གྱི་བུད་མེད་དང་དེ་ནས་ལག་པས་སོ་ཁྲིད་པའི་རྐྱེན་གྱིས་ངོ་ཚ་ནས་ཕལ་ཆེར་ཤི་ཚར་འདུག་ཟེར་ནས་ཁོ་སེམས་སྡུག་ཞེ་པོ་བྱས་པ་རེད་ཟེར། སེམས་སྡུག་བྱས་པ་རེད། ཨ་ནི་དེ་དུས་ག་ལ་རི་མོ་མཁན་ཚུར་སླེབས་པའི་དུས་ག་ལ་དེ་ནས་འཁྲུལ་འཁོར་གྱི་སློབ་དཔོན་ངོ་ཚ་པོ་ཞེ་པོ་བྱུང་བ་རེད་ཟེར་བ་རེད། ད་དེ་དུས་རེད། ཨ་ནི་བྱས་ཙང་རང་ཆོས་གང་དང་གང་ཡིན་རང་བཞིན་དེ་ཧ་མ་གོ་ན་དེ་ནས་ད་དེ་ཡོང་གི་ཡོད་རེད། འདི་འདོད་ ངོ་ཚ་བ་དང་དེ་ནས་ཁོང་ཁྲོ་ཟ་བ་དང་འདོད་ཆགས་ཞེ་སྡང་ལ་སོགས་པའི་ད་དཀའ་ངལ་དེ་ཚོ་ཡོང་གི་ཡོད་རེད། ཨ་ནི་རང་བཞིན་ཧ་གོ་ན་ཡོང་གི་ཡོད་མ་རེད། དེ་ནི་དཔེ་དེ་ནང་བཞིན་རེད། ཕྱི་ནང་དངོས་པོ་ཐམས་ཅད་ཨ་ནི་བདེན་པར་མ་གྲུབ་པ་སྟོང་པའི་རང་བཞིན་པ་ཧ་གོ་སོང་ན་ཐར་པ་ཐོབ་འགྲོ་གི་རེད་ཟེར་བ་རེད། ད་དང་པོར་རི་མོ་མཁན་གྱིས་འཕྲུལ་འཁོར་གྱི་བུ་མོ་དེ་འཕྲུལ་འཁོར་གྱི་བུ་མོ་ཡིན་ཧ་མ་གོ་ནས་ལག་པ་ནས་འཐེན་སོང་བ་རེད་བ། དེ་ནས་འཐེན་སོང་དུས་དེ་ནས་རྗེས་མ་ཤིང་ཆགས་སོང་རེད། ཤིང་ཆགས་སོང་རེད། ཨ་ནི་དེ་ནས་ག་སུ་རེད། རྒན་མོ་མཁན་འཕྲུལ་འཁོར་མཁན་གྱིས་མཐོང་ནས་ཁོ་རྒན་མོ་ཤོད་དུས་ཨ་ནི་གཞི་ནས་དེ་དྲན་པ་གསོ་སོང་། ད་དྲན་པ་འདྲ་བོ་གསོས་ཡོད་རེད་བ། དེ་གནས་ཚུལ་དེ་ཤེས་སོང་བ་རེད། དེ་ནས་རི་མོ་མཁན་གྱིས་ཁོས་རི་མོ་ཡག་པོ་ཞེ་པོ་ཅིག་བྲིས་བཞག་དུས། འཕྲུལ་འཁོར་མཁན་གྱིས་བསམ་དུས་ད་སྔས་མ་རྙོག་དྲ་དེ་སྐྱེས་བྱས་ནས་ཁོ་རང་ཤི་བརྒྱབ་པ་ཡིན། ངོ་ཚ་ནས་རང་ཤི་བརྒྱབ་པ་ཡིན་གྱི་རེད་བསམ་ནས་སྡུག་བསྔལ་ཞེ་པོ་བྱས་པ་རེད། རྗེས་མ་རི་མོ་མཁན་འགྲོ་དུས་ཨ་ནི་གཞི་ནས་ཁོ་ངོ་ཚ་བོ་ཞེ་པོ་ཆགས་པ་རེད། ད་ཡིན་དུས་ཆོས་གང་དང་གང་ཡིན་ན་ཅིག་དེ་གི་རང་བཞིན་དེ་ཡག་པོ་ཧ་མ་གོ་ན་དཀའ་ངལ་ཡོང་གི་རེད་དེ། རང་བཞིན་ཧ་གོ་ན་དཀའ་ངལ་ཡོང་གི་མ་རེད་ཟེར་གྱི་རེད། དེ་ནས་གང་དག་ལ་ནི་འཁོར་བ་ན་ཡོད་རྣམས་ཉིད་ཀྱིས། གང་དག་ལ་ནི་འཁོར་བ་ན་ཡོད་རྣམས་ཀྱིས་ཀྱང་དགའ་མིན་ལ། དེ་དག་ལ་འདིར་རྣམ་ཀུན་ཏུ་དགའ་བ་འཐད་པ་མ་ཡིན་ནོ་ཞེས་པ་སྟེ། གང་དག་ལ་ནི་འཁོར་བ་ན། གང་དག་ལ་ནི་འཁོར་བ་ན་སྟེ། དེ་ལྟ་བུའི་སྟོང་ཉིད་ཀྱི་དོན་ཧ་གོ་མཁན་གྱི་གང་ཟག་དེ་ཚོ་འཁོར་བ་ལ་དགའ་བོ་ཡང་ཡོད་མ་རེད་ཟེར་བ་རེད། གང་དག་ལ་ནི་འཁོར་བ་ན་སྟེ། སྟོང་ཉིད་ཀྱི་དོན་ཧ་གོ་མཁན་གྱི་གང་ཟག་དེ་ཚོ་འཁོར་བ་ལ་དགའ་བོ་ཡང་ཡོད་མ་རེད་ཟེར་བ་རེད། ད་ག་ནང་བཞིན་ཡོད་རྣམས་ཀྱིས་ཀྱང་དགའ་མེད་ལ། དགའ་མེད་པ་དེ་དག་ལ་སྟེ། ད་ཡོད་རྣམས་ཀྱིས་ནི་དགའ་མེད་པ་དེ་དག་ལ་ནི་སྟེ། ཨ་ནི་ད་ག་ནང་བཞིན་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་རེག་བྱ་འཇམ་པོ་ལ་ཡང་སྟོང་ཉིད་ཀྱི་དོན་ཧ་གོ་མཁན་གང་ཟག་དེ་དགའ་བོ་ཡོད་མ་རེད་ཟེར་བ་རེད། དེ་བཞིན་དུ་སྐབས་འདིར་རྣམ་ཀུན་ཏུ་དགའ་བ་འཐད་པ་མ་ཡིན་ནོ་སྟེ། དེ་བཞིན་དུ་སྟོང་ཉིད་ཧ་གོ་མཁན་གང་ཟག་དེ། སྐྱེ་བའི་དཀའ་ངལ་ཡོད་པའི་སེམས་ཅན། དེ་ནས་རྒ་བའི་དཀའ་ངལ་ཡོད་པའི་སེམས་ཅན། ན་བའི་དཀའ་ངལ་ཡོད་པའི་སེམས་ཅན། འཆི་བའི་དཀའ་ངལ་ཡོད་པའི་སེམས་ཅན་དེ་ཚོ་ལ་ཡང་དེ་ནས་དཀའ་ངལ་དེ་འདྲ་མྱོང་དུས་དགའ་བའི་བསམ་བློ་གང་ཡང་ཡོད་མ་རེད་ཟེར་བ་རེད། ད་འདི་གང་དག་ལ་ནི། ད་འདི་སྔ་མའི་ས་བཅད་སྔ་མའི་འཕྲོས་རེད་བ། གང་དག་ལ་ནི་འཁོར་བ་ན་སྟེ། སྟོང་ཉིད་ཀྱི་དོན་ཧ་གོ་མཁན་གང་ཟག་དེ་ནི་འཁོར་བ་ལ་དགའ་པོ་ཡང་ཡོད་མ་རེད། ཡོད་རྣམས་ཀྱིས་ཀྱང་དགའ་མེད་ལ་སྟེ། དེ་ནི་གཟུགས་མཛེས་པ་སྒྲ་ཞིམ་པ་རོ་མངར་བ་རེག་བྱ་འཇམ་པ། དེ་ནི་དེ་ཚོ་ལ་ཡང་དེ་ནི་དགའ་པོ་གང་ཡང་ཡོད་མ་རེད་ཟེར་བ་རེད། དེ་དག་ལ། དེ་འདྲའི་སྟོང་ཉིད་ཤེས་མཁན་གང་ཟག་དེ་ཚོས་སྐབས་འདིར་རྣམ་ཀུན་དགའ་བ་འཐད་པ་མ་ཡིན་ཟེར་ན། དེ་ནི་སྐྱེ་བའི་དཀའ་ངལ་ཡོད་པའི་སེམས་ཅན། རྒ་བའི་དཀའ་ངལ་ཡོད་པའི་སེམས་ཅན། ན་བའི་དཀའ་ངལ་ཡོད་པའི་སེམས་ཅན། འཆི་བའི་དཀའ་ངལ་ཡོད་པའི་སེམས་ཅན་དེ་ཚོར་དཀའ་ངལ་དེ་དང་དེ་མྱོང་བ་མཐོང་ན་དེ་ལ་ཡང་དགའ་བའི་བསམ་བློ་གང་ཡང་ཡོད་མ་རེད་ཟེར་བ་རེད། ད་འདིའི་སྐབས་ལ་འགྲེལ་པ་ནས་དཔེ་ཅིག་གསུང་གི་འདུག་ཨ། དཔེ་དེ་དེ་རེད། ག་སུ་རེད། ཀུ་ཤའི་གྲོང་ཟེར་དེ་སྔས་མ་གྲོང་ཅིག་གྲོང་ཀུ་ཤའི་གྲོང་ཟེར། ཀུ་ཤའི་གྲོང་ཟེར་མཁན་དེ་ལ་བྱང་ཆུབ་སེམས་དཔའ་ལེགས་མཐོང་ཟེར་ཏེ་བཞུགས་ཡོད་རེད། བྱང་ཆུབ་སེམས་དཔའ་ལེགས་མཐོང་ཟེར་ཡིན་རྒྱུ་བྱང་ཆུབ་སེམས་དཔའ་རེད་དེ། ཕྱིའི་རྣམ་པ་ལྟར་དུ་འཁོར་ལོས་སྒྱུར་བའི་རྒྱལ་པོའི་རྣམ་པ་ཅིག་ལ་བཞུགས་ཡོད་རེད། དེ་ནས་བཞུགས་བྱས། དེ་ནས་བཙུན་མོ་84000་ཙམ་ཅིག་ཡོད་པའི་སྐད་ཆ་རེད། ཡོད་པའི་སྐད་ཆ་རེད་དེ། དེ་ནས་བྱང་ཆུབ་སེམས་དཔའ་འཁོར་བའི། དེ་ནས་ཡུལ་གྱི་སྐྱོན་མཐོང་ཚར་བ་ཡིན། ཡུལ་གྱི་སྐྱོན་མཐོང་ཚར་མཁན་ཅིག་ཡིན་དུས། ཨ་ནི་བཙུན་མོ་84000་ཐམས་ཅད་སྤངས་ནས་བསམ་གཏན་བཞི་སྐྱེས་པ་ནང་བཞིན་རེད་ཟེར་བ་རེད། འོ་ད་ཡུལ་གྱི་གནས་ཚུལ་མཐོང་མཁན། ཡུལ་གྱི་སྐྱོན་མཐོང་མཁན་གྱི་མི་དེ་ཚོ་ལ་ཨ་ནི་ཡུལ་དེ་དང་དེ་ལ་དགའ་བའི་བསམ་བློ་ཡོད་མ་རེད་ཟེར་བ་རེད། དཔེར་ན་བྱང་ཆུབ་སེམས་དཔའ་ལེགས་མཐོང་དེ་ཡུལ་གྱི་གནས་ཚུལ་མཐོང་ཚར་བ་ཡིན་དུས། ཨ་ནི་བཙུན་མོ་84000་ལ་དགའ་བའི་བསམ་བློ་མེད་པ་བྱས་ནས་བཙུན་མོ་84000་སྤངས་ནས་བསམ་གཏན་བཞི་ཁོང་གི་ཐུགས་ལ་སྐྱེས་པ་རེད་ཟེར་བ་རེད། ད་གང་དག་ལ་ནི་འཁོར་བ་ན་མཚམས་གཅིག་བཅད། ཡོད་རྣམས་ཀྱིས་ཀྱང་དགའ་མེད་པ། དེ་དག་ལ་མཚམས་གཅིག་བཅད། འདིར་རྣམ་ཀུན་ཏུ་དགའ་བ་འཐད་པ་མ་ཡིན་ནོ་ཟེར། ད་གང་དག་ལ་ནི་འཁོར་བ་ན་སྟེ། སྟོང་པ་ཉིད་ཀྱི་དོན་ཤེས་མཁན་གྱི་གང་ཟག་ཅིག་ཡིན་ན། འཁོར་བ་ལ་དགའ་བའི་བསམ་བློ་ཡང་ཡོད་མ་རེད། ཡོད་རྣམས་ཀྱིས་ཀྱང་དགའ་མེད་ལ། དེ་དག་ལ་སྟེ། ད་ག་ནང་བཞིན་ཡུལ་ཡིད་དུ་འོང་བ། གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ་རོ་མངར་རེག་བྱ་འཇམ་པ་དེ་ཚོས་རྐྱེན་བྱས་ནས་ཁོང་གི་སེམས་ལ་ཨ་ནི་དགའ་བ། ཁོང་གི་སེམས་ལ་དགའ་བ་ཡང་ཡོང་གི་ཡོད་མ་རེད་ཟེར་བ་རེད། ཨ་ནི་སྐབས་འདིར་དེ་ནི་རྣམ་པ་ཀུན་ཏུ་དགའ་བ་འཐད་པ་མ་ཡིན་ནོ་སྟེ། སྐབས་འདིར་དེ་ནི་གཞན་སྐྱེ་བའི་དཀའ་ངལ་ཡོད་པ། རྒ་བའི་དཀའ་ངལ་ཡོད་པ། ན་བའི་དཀའ་ངལ། འཆི་བའི་དཀའ་ངལ་ཡོད་མཁན་དེ་ཚོ་ལ་ཡང་དེ་ནི་དེ་དང་དེ་མཐོང་འགྲོ་དུས་དགའ་བའི་བསམ་བློ་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ཁོ་ཡུལ་གྱི་གནས་ཚུལ་ཧ་གོ་སོང་བ་རེད། དཔེར་ན། གྲོང་ཁྱེར་ཀུ་ཤ་ཟེར་གྱི་ནང་དུ་བྱང་ཆུབ་སེམས་དཔའ་ལེགས་མཐོང་བཞུགས་ཡོད་རེད། བྱང་ཆུབ་སེམས་དཔའ་ལེགས་མཐོང་དེ་འཁོར་ལོས་སྒྱུར་བའི་དེ་རྣམ་པ་ཅིག་བཞུགས་ཡོད་རེད། དེ་ཡོད་དུས་ཁོང་ལ་དེ་ནས་བཙུན་མོ་ཡང་84000་ལྟ་བུ་ཅིག་རེ་ཡོད་རེད། ཡིན་ན་ཡང་ཁོང་ཡུལ་གྱི་གནས་ཚུལ་ཧ་གོ་མཁན་ཅིག་ཡིན་དུས་བཙུན་མོ་དེ་ཚོ་ལ་དགའ་བའི་བསམ་བློ་གང་ཡང་ཡོད་མ་རེད་ཟེར་བ་རེད། ཨོ་དཔེ་དེ་ནང་བཞིན་རེད། དེ་ནས་འཁོར་བའི་གནས་ཚུལ་ཧ་གོ་སོང་ན། ཡང་ན་སྟོང་ཉིད་ཀྱི་དོན་ཧ་གོ་སོང་ན། དེ་ནི་ད་འཁོར་བ་ལ་དགའ་བའི་བསམ་བློ་ཡང་ཡོད་མ་རེད་ལ། ཡུལ་ཡིད་དུ་འོང་བ་རྣམས་ཀྱིས་ཁོང་ལ་དགའ་བའི་བསམ་བློ་སྐྱེ་ཡང་ཐུབ་ཀྱི་མ་རེད་ཟེར་བ་རེད། རྣལ་འབྱོར་སྤྱོད་པ་400་པ་ལས། མི་ཉིད་ཀྱིས་འདོད་པའི་ལོངས་སྤྱོད་ལ་ཞེན་པ་སྤང་བའི་ཐབས་བསྟན་པ་སྟེ་རབ་ཏུ་བྱེད་པ་བདུན་པའོ་ཞེས་པ། ད་རབ་བྱེད་བརྒྱད་པ་རེད། རབ་བྱེད་བརྒྱད་པ་བཤད་པ་ལ་དེ་ནས་བཞི་པ་ས་བཅད་བཞི། བཞི་པ་སློབ་མ་སྦྱོང་བའི་ཚུལ་བསྟན་པ་ལ་དོན་10་ཡོད་རེད། ས་བཅད་10། ས་བཅད་ད་ས་བཅད་བཞི་པ་རེད། རབ་བྱེད་བརྒྱད་པ་རེད། ས་བཅད་བཞི་པ། དེ་ས་བཅད་དང་པོ་གཉིས་པ་དེ་རབ་བྱེད་བཞི་པ་ནས་འགོ་བཙུགས་ཀྱི་ཡོད་རེད། རབ་བྱེད་བཞི་པ་ནས་བཟུང་ནས་ནང་གསེས་ཀྱི་ས་བཅད་བཞི་ཡོང་གི་རེད། དེ་ནང་ནས་བཞི་པ་དེ་རེད། དེ་ནས་སློབ་མ་སྦྱོང་བའི་ཚུལ་བསྟན་པ་ལ་དོན་ཚན་10་ཟེར་ས་བཅད་10་ཡོད་པ། དང་པོ་འདོད་ཆགས་སྤོང་ནུས་སུ་བསྟན་པ་ནི་ཟེར། འདོད་ཆགས་ཟེར་དེ་སྤོང་ཐུབ་ཀྱི་རེད་བསྟན་པ་ནི་ཟེར་བ་རེད། ཇི་ལྟར་མི་མཐུན་མི་རྣམས་ལ། མཛའ་བ་ཡུན་རིང་མི་གནས་པ། དེ་བཞིན་ཀུན་ལ་སྐྱོན་ཤེས་ལ། འདོད་ཆགས་ཡུན་རིང་མི་གནས་སོ་ཞེས་པ་སྟེ་ཟེར་བ་རེད། ད་ཁོ་གི་ཚུལ་ལ་དྲི་བ་ཅིག་བཏང་གི་ཡོད་རེད། ཐོག་མ་མེད་པ་ནས་ང་རང་ཚོ་སེམས་དང་མཉམ་དུ་ཡོད་པའི་འདོད་ཆགས་དེ་ག་འདྲ་བྱས་ནས་སྤང་ཐུབ་ཀྱི་རེད་ཟེར་བ་རེད། ཁོས་གི་དྲི་བ་བཏང་གི་ཡོད་རེད། སྐྱེ་བ་ཐོག་མ་མེད་པ་ནས་ང་ཚོའི་སེམས་དང་མཉམ་དུ་ཡོད་པའི་འདོད་ཆགས་དེ་ག་འདྲ་བྱས་ནས་སྤང་ཐུབ་ཀྱི་རེད་ཟེར་དྲི་བ་བཏང་བ་རེད། དེ་འདི་ལ་ལན་སྤྲད་པ་རེད། དེ་ནས་གཅིག་དེ་དེ་རེད། ག་སོ་རེད། སྐྱོན་ཤེས་སོང་ན། འདོད་ཆགས་ཀྱི་སྐྱོན་ཤེས་སོང་ན་ཡང་འདོད་ཆགས་སྤོང་ཐུབ་ཀྱི་རེད། འདོད་ཆགས་ཀྱི་ཡུལ་སྟོང་ཉིད་དུ་ཤེས་སོང་ན་ཡང་འདོད་ཆགས་སྤོང་ཐུབ་ཀྱི་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་ན་ས་བཅད་དང་ཚིགས་བཅད་དང་པོ་དེ། ཨ་ནི། ཡུལ་གྱི་སྐྱོན་ཤེས་སོང་ན། ཡུལ་དེ་ཡུལ་གྱི་སྐྱོན་ཤེས་སོང་ན། འདོད་ཆགས་སྐྱེ་ས། འདོད་ཆགས་སྐྱེ་ས་གི་ཡུལ་དེ་གི་སྐྱོན་ཤེས་སོང་ན་སྤང་ཐུབ་ཀྱི་རེད་ཟེར་བ་རེད། འདོད་ཆགས། ཇི་ལྟར་མི་མཐུན་མི་རྣམས་ལ། མཛའ་བ་ཡུན་རིང་མི་གནས་པ་སྟེ། བསྡོམས་ནས། ཇི་ལྟར་མི་མཐུན་མི་རྣམས་ལ། མཛའ་བ་ཡུན་རིང་མི་གནས་པ་སྟེ། དེ་ནས་ནམ་རྒྱུན་འཆམ་པོ་རྩ་ནས་མེད་པའི་མི་གཉིས་ཧོབ་དེ་ག་ལ་འཆམ་པོ་ཆགས་སོང་ན། འཆམ་པོ་ཆགས་པ་ཡིན་ན་ཡང་། ཁོ་གཉིས་ཀྱི་འཆམ་པོ་དེ་ཡུན་རིང་པོ་བསྡད་ཀྱི་མ་རེད་ཟེར་བ་རེད། ཁོ་ནམ་རྒྱུན་ནས་འཆམ་པོ་ཞེ་དྲག་མེད་དུས་གང་ལྟར་ཕར་ཚུར་སྐྱོན་ཅིག་མཐོང་ནས་ཨ་ནི་མ་འཆམ་པ་ཆགས་འགྲོ་གི་རེད་ཟེར་བ་རེད། ཇི་ལྟར་མི་མཐུན་མི་རྣམས་ལ། མཛའ་བ་ཡུན་རིང་མི་གནས་པ་སྟེ། ནམ་རྒྱུན་ནས་འཆམ་པོ་རྩ་ནས་མེད་པའི་མི་གཉིས་ཧོབ་དེ་ག་ལ་འཆམ་པོ་ཆགས་པ་ཡིན་ན་ཡང་། ཁོ་གཉིས་འཆམ་པོ་ཆགས་ཡ་དེ་ཡུན་རིང་པོ་ཞེ་པོ་རིང་ལ་བསྡད་ཀྱི་མ་རེད་ཟེར། ག་རེ་ཟེར་ན་ནམ་རྒྱུན་ནས་འཆམ་པོ་ཞེ་དྲག་མེད་པ་ཡིན་དུས་གང་ལྟར་ཕར་ཚུར་སྐྱོན་ཅིག་མཐོང་ཡོང་གི་རེད། གང་ལྟར་ཕར་ཚུར་སྐྱོན་ཅིག་མཐོང་ཡོང་དུས་གང་ལ་ཨ་ནི་ཡང་སྔན་མ་ནང་བཞིན་དགྲ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་གཅིག་གིས་གཅིག་ལ་ཞེན་ཆགས་ཀྱི་བསམ་བློ་དེ་མེད་པ་ཆགས་འགྲོ་གི་རེད། དཔེ་དེ་བཞིན་དུ་ཀུན་ལ་སྐྱོན་ཤེས་པ་སྟེ། ཨ་ནི་ཆགས་ཡུལ་གྱི་སྐྱོན་ཤེས་སོང་ན། ཆགས་པ་སྐྱེ་སའི་ཡུལ། ཆགས་ཡུལ་ཀུན་ལ་སྐྱོན་ཤེས་པ། ཆགས་པ་སྐྱེ་ས་འདོད་ཆགས་འཕེལ་ས་གི་ཡུལ་དེ་གི་སྐྱོན་ཤེས་སོང་ན། འདོད་ཆགས་ཡུན་རིང་མི་གནས་སོ། དེ་ནི་འདོད་ཆགས་སྤོང་ཐུབ་ཀྱི་རེད་ཟེར་བ་རེད། ད་ཁོ་གི་དྲི་བ་འདི་རེད་བ། དེ་ནས་སྐྱེ་བ་ཐོག་མ་མེད་པ་ནས་སེམས་དང་མཉམ་དུ་ཡོད་པའི་འདོད་ཆགས་དེ་ག་འདྲ་བྱས་ནས་སྤང་ཐུབ་ཀྱི་རེད་ཟེར་ལབ་ཀྱི་ཡོད་རེད། དེ་ང་ཚོ་གིས་འདི་ལས་ལན་འདི་སྤྲད་དགོས་རེད། སྐྱོན་ཧ་གོ་སོང་ན་དེ་ནས་སྤོང་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་ཇི་ལྟར་མི་མཐུན་མི་རྣམས་ལ། མཛའ་བ་ཡུན་རིང་མི་གནས་པ་སྟེ། ནམ་རྒྱུན་ནས་འཆམ་པོ་རྩ་ནས་མེད་པའི་མི་གཉིས་ཧོབ་དེ་ག་ལ་འཆམ་པོ་ཆགས་པ་ཡིན་ན་ཡང་། ཁོ་གཉིས་འཆམ་པོ་བྱས་བསྡད་དེ་ཡུན་རིང་པོ་གནས་མདོག་ཁ་པོ་ཡོད་མ་རེད་ཟེར་བ། ག་རེ་ཟེར་ན། ནམ་རྒྱུན་ནས་འཆམ་པོ་མེད་པ་ཡིན་དུས་གང་ལྟར་ཕར་ཚུར་གྱི་སྐྱོན་མཐོང་འགྲོ་གི་རེད། སྐྱོན་མཐོང་འགྲོ་དུས་གང་ལ་དེ་ནས་ཁོ་གཉིས་ཀྱི་ གཅིག་གིས་གཅིག་ལ་ཞེན་ཆགས་ཀྱི་བསམ་བློ་དེ་མེད་པར་ཆགས་འགྲོ་གི་རེད་ཟེར། དཔེ་དེ་བཞིན་དུ་ཀུན་ལ་སྐྱོན་བཤད་ལ་སྟེ། ཨ་ནི་ག་སོ་རེད། ཆགས་པ་སྐྱེ་སའི་ཡུལ་དེ་ཚོའི་སྐྱོན་བཤད་སོང་ན། འདོད་ཆགས་ཡུན་རིང་མི་གནས་སོ། དེ་ནི་འདོད་ཆགས་དེ་སྤོང་ཐུབ་ཀྱི་རེད་ཟེར་བ་རེད། དེ་ལ་དེ་ནི་འགྲེལ་པའི་ནང་ལ་དེ་ནི་འདི་ལ་འགྲེལ་པའི་ནང་ལ་དཔེར་བརྗོད་ཅིག་གསུང་གི་འདུག་བ། དེ་རེད། དེ་ནི་དེ་རེད། སྔས་མ་དེ་ནི་རྒྱལ་པོ་གཅིག་ལ་བུ་ཡག་པོ་ཞེ་པོ་ཡོད་ས་རེད། བུ་ཡག་པོ་ཞེ་པོ་ཡོད་པ། ཨ་ནི་རྒྱལ་པོ་དེ་གིས་བུ་དེ་ལ་དཔེ་མི་སྲིད་ཀྱི་རྩ་ཆེན་པོ་བརྩི་གི་ཡོད་ས་རེད། ད་དེ་ནི་ག་རོ་ག་རོ་ཅན་བུ་དེ་སྐྱག་ལང་ཤོར་ནས་དེ་ནི་བུ་དེ་ཁྲེབ་ཏོ་ཆགས་སོང་བ་དང་། ཁྲེབ་ཏོ་ཆགས་དུས་རྒྱལ་པོ་གིས་མཐའ་མ་མཐའ་མ་རྒྱལ་པོ་གིས་བུ་དེ་ལ་དམག་རྒྱག་གི་འདུག་རེད། དམག་བརྒྱབ་ནས་དེ་ནི་བུ་དེ་དམག་བརྒྱབ། བུ་དེ་ཕམ་བཅུག་དེ་ནི་བཙོན་ཁང་ལ་བདག་པོ་ཐུག་རེད། དེ་དུས་གང་ལ་ད་བུ་དེ་གིས་དཔེ་མི་སྲིད་སྡུག་པོ། སྤྱོད་ལམ་ཉེས་པོ་ཁྲེབ་ཏོ་ཡིན་པའི་སྐྱོན་མཐོང་ཡོང་དུས་གང་ལ་ཨ་ནི་རྒྱལ་པོའི་བུ་ལ་དགའ་བའི་ཞེན་ཆགས་དེ་མེད་པར་ཆགས་སོང་བ་རེད་ཟེར་བ་རེད། དཔེ་དེ་ནང་བཞིན། ཨ་ནི་འདོད་ཆགས་སྤོང་བར་བྱ་བ་ལ་འདོད་ཆགས་སྐྱེ་ས་གི་ཡུལ་གྱི་སྐྱོན་དེ་ཧ་གོ་བ་བྱེད་དགོས་རེད་ཟེར་བ་རེད། འདོད་ཆགས་སྐྱེ་སའི་ཡུལ་དེ། ཨ་ནི་འདོད་ཆགས་སྐྱེ་སའི་ཡུལ་དེ་གི་སྐྱོན་ཧ་གོ་སོང་ན་ཨ་ནི་འདོད་ཆགས་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་གི་ས་བཅད་ད་ག་རང་གི་འཕྲོ་རེད། དེ་ནི། ལ་ལ་འདོད་ཅིང་ཡ། ལ་ལ་དེ་ཉིད་ལ་ཆགས་ཏེ། ལ་ལ་དེ་ཉིད་ལ་བརྟེན་ཞིང་། ལ་ལ་དེ་ཉིད་ལ་རྨོངས་པ། དེ་ཕྱིར་འདོད་པ་དོན་མེད་པའོ་ཞེས་པ་སྟེ་ཟེར་བ་རེད། ད་འདི་རེད། གལ་སྲིད་འདོད་ཆགས་སྐྱེ་སའི་ཡུལ་དེ་ངོ་མ་བདེན་པར་གྲུབ་ཡོད་པ་ཡིན་ན་ཟེར་བ་རེད། དེ་ནས་ད་འདིར་བ་ག་ཟེར་རེད། གལ་སྲིད་འདོད་ཆགས་སྐྱེ་སའི་ཡུལ་དེ་ངོ་མ་དེ་ནས་བདེན་པར་གྲུབ་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་ག་དུས་ཡིན་ན་ཡང་འདོད་ཆགས་སྐྱེ་སྐྱེ་བ་བསྡད་དགོས་རེད་ཟེར། སུ་ལ་ཡིན་ན་ཡང་འདོད་ཆགས་སྐྱེ་སྐྱེ་བ་བསྡད་དགོས་ཀྱི་ཡོད་རེད། དེ་འདྲའི་བསྡད་དགོས་པ་ཡིན་ན་ཡང་ཟེར་བ་རེད། མདོར་ན་དེ་ག་རེ་ཟེར་བ་ཟེར་ན། འདོད་ཆགས་སྐྱེ་སའི་ཡུལ་དེ་བདེན་པར་མ་གྲུབ་པ་སྟོང་ཉིད་ཡིན་ཙང་། སྟོང་ཉིད་རྟོགས་ན་འདོད་ཆགས་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ལབ་ཡ་གཙོ་བོ་དེ་ལབ་དགོས་རེད། དེ་ཁོས་དྲི་བ་དེ་ལ་འདོད་ཆགས་ག་འདྲ་ཅིག་སྤང་དགོས་རེད་ཟེར་དུས། འདོད་ཆགས་སྐྱེ་སའི་ཡུལ་གྱི་སྐྱོན་ཤེས་ན་འདོད་ཆགས་སྤོང་ཐུབ་ཀྱི་རེད་ཟེར་ཚིགས་བཅད་དང་པོའི་ལབ་རེད། འདི་གིས་འདོད་ཆགས་སྐྱེ་སའི་ཡུལ་དེ་སྟོང་ཉིད་དུ་རྟོགས་ན་དེ་ནི་འདོད་ཆགས་སྤོང་ཐུབ་ཀྱི་རེད་ཤེས་དགོས་རེད། དེ་ནི་འདོད་ཆགས་སྐྱེ་བའི་ཡུལ་དེ་སྟོང་ཉིད་རེད་ཤེས་དགོས་རེད། ག་རེ་ཟེར་ན། ད་དང་པོ་ས་བཅད་དང་པོ་དེ་ཚིགས་བཅད་དང་པོའི་ག་ལབ་ཟེར་ན། འདོད་ཆགས་སྐྱེ་བའི་ཡུལ་གྱི་སྐྱོན་ཤེས་སོང་ན་འདོད་ཆགས་སྤོང་ཐུབ་ཀྱི་རེད་ཟེར་ནས་བཤད་ཚར་བ་རེད། ད་ད་ལྟའི་དེ་གི་འདོད་ཆགས་སྐྱེ་བའི་ཡུལ་ད་ག་རང་སྟོང་ཉིད་དུ་རྟོགས་ཐུབ་པ་ཡིན་ན་ཨ་ནི་འདོད་ཆགས་སྤོང་ཐུབ་ཀྱི་རེད་ཟེར་བཤད་དགོས་རེད། དྲི་བ་དེ་ལ་ལན་ཚིགས་བཅད་གཉིས་ཀྱིས་སྤྲད་ཀྱི་འདུག་ཨ། དེ་རེད། དེ་ནི་དེའི་ནང་ནས་ག་རེ་ཟེར་ན། གལ་སྲིད་འདོད་ཆགས་སྐྱེ་སའི་ཡུལ་དེ་སྟོང་ཉིད་མ་ཡིན་པ་ངོ་མ་བདེན་པར་གྲུབ་པ་ཅིག་ཡིན་པ་ཡིན་ན། ཨ་ནི་མི་སུས་བལྟས་པ་ཡིན་ན་ཡང་ཐམས་ཅད་ལ་འདོད་ཆགས་རྐྱང་རྐྱང་སྐྱེ་དགོས་རེད། སྐྱེ་དགོས་པ་ཡིན་ན་ཡང་། ལ་ལ་དེ་ཉིད་ལ་ཆགས་ཏེ་སྟེ། དེ་ནས་ལ་ལ་དེ་ཉིད་ལ་ཆགས་ཏེ་སྟེ། མི་ཁ་ཤས་མི་ད་ལ་ལ་དེ་ཉིད་ལ་ཆགས་ཏེ་སྟེ་ཟེར་དུས། དེ་ནས་མི་གཅིག་གིས་ཡུལ་བུད་མེད་ཅིག་ལ་ལྟ་ཡོང་དུས་སེམས་ལ་འདོད་ཆགས་སྐྱེ་ཡོང་གི་རེད། ལ་ལ་དེ་ཉིད་ལ་སྡང་ཞིང་ཡང་། མི་གཅིག་ལ་འདོད་ཆགས་སྐྱེ་བའི་ཡུལ་ད་ག་རང་མི་གཞན་དག་ཅིག་གིས་ལྟ་ཡོང་དུས་ག་ལ་ཁོང་ཁྲོ་སྐྱེ་ཡོང་གི་རེད། ལ་ལ་དེ་ཉིད་ལ་རྨོངས་པ་ཟེར་ན་ཡང་། མི་གཉིས་ལ་འདོད་ཆགས་དང་ཞེ་སྡང་སྐྱེ་སའི་ཡུལ་ད་ག་ཡུལ་བུད་མེད་ད་ག་རང་མི་ཁ་ཤས་ལ་དེ་ནས་གཏི་མུག་གི་བློ་སྐྱེ་ཡོང་གི་རེད་ཟེར། རྒྱུ་མཚན་དེའི་ཕྱིར་ན། འདོད་པ་དོན་མེད་པའོ་ཟེར། ཨ་ནི་འདོད་ཆགས་སྐྱེ་སའི་ཡུལ་ཟེར་མཁན་དེ། དེ་ནི་དོན་ལ་མ་གྲུབ་པ། དེ་ནི་སྟོང་པ་ཉིད་རེད་ཡོད་རེད་ཟེར། དོན་ལ་མ་གྲུབ་པ་སྟོང་པ་ཉིད་རེད། སྟོང་པ་ཉིད་ཡིན་ཙང་འདོད་ཆགས་སྐྱེ་བའི་ཡུལ་དེ་སྟོང་ཉིད་ཡིན་པར་ཧ་གོ་ན། ངེས་པར་དུ་འདོད་ཆགས་སྤོང་ཐུབ་ཀྱི་རེད་ཟེར་གྱི་རེད། ད་འདིར་བ། འདོད་ཆགས་སྐྱེ་བའི་ཡུལ་དེ་སྟོང་ཉིད་ཡིན་པའི་སྒྲུབ་བྱེད་འདིར་གོང་དུ་བཤད་པ་རེད། འདོད་ཆགས་སྐྱེ་བའི་ཡུལ་དེ་སྟོང་ཉིད་རེད་ཟེར་བ་རེད། ད་འདོད་ཆགས་ག་རེ་ཟེར་ན། ཡུལ་བུད་མེད་ལྟ་བུ་གཅིག་ལ་ཁ་ཤས་ཀྱིས་འདོད་ཆགས་སྐྱེ་གི་རེད། ཁ་ཤས་ཀྱིས་ཞེ་སྡང་སྐྱེ་གི་རེད། ཁ་ཤས་ཀྱིས་གཏི་མུག་སྐྱེ་གི་རེད། འདི་སྐྱེ་འགྲོ་དུས་འདོད་ཆགས་སྐྱེ་བའི་ཡུལ་དེ་བདེན་པར་མ་གྲུབ་པའི་རྟགས་རེད་ཟེར་བ་རེད། དེ་མ་གཏོགས་ངོ་མ་བདེན་པར་གྲུབ་ཡོད་པ་ཡིན་ན། དེ་ནི་སུས་བལྟས་པ་ཡིན་ན་འདོད་ཆགས་སྐྱེ་སྐྱེ་བ་བསྡད་དགོས་རེད་མ་གཏོགས། ཁ་ཤས་ལ་ཞེ་སྡང་ཁ་ཤས་ལ་གཏི་མུག་གོ་སྐབས་སྐོར་ཡོད་མ་རེད་ཟེར་བ་རེད། བྱས་ཙང་མི་ལ་ལ་ལ་ཡུལ་བུད་མེད་ མི་ལ་ལ་ལ་ཡུལ་བུད་མེད་དེ་ཉིད་ལ་དམིགས་ནས་འདོད་ཆགས་སྐྱེ། ཡང་མི་ལ་ལ་ལ་ཡུལ་བུད་མེད་དེ་ཉིད་ལ་དམིགས་ནས་ཞེ་སྡང་སྐྱེ། ཡང་མི་ལ་ལ་ལ་ཡུལ་བུད་མེད་དེ་ཉིད་ལ་དམིགས་ནས་རྨོངས་པ་གཏི་མུག་བློ་སྐྱེ་བ་རྒྱུ་མཚན་དེའི་ཕྱིར་ན། འདོད་པ་དོན་མེད་པའོ་ཟེར། འདོད་ཆགས་སྐྱེ་བའི་ཡུལ་དེ་བདེན་པར་མ་གྲུབ་པ་སྟོང་པ་ཉིད་ཡིན་པའི་དོན་རེད་ཟེར་བ་རེད། བྱས་ཙང་འདོད་ཆགས་ཀྱི་ཡུལ་སྟོང་ཉིད་དེ་ཧ་གོ་ན་དེ་ནི་འདོད་ཆགས་སྤོང་ཐུབ་ཀྱི་རེད་ཟེར་བ་རེད། ད་འདི་རེད། གལ་སྲིད་ན་དེ་འདི་ལ་འགྲེལ་པའི་ནང་ལ་དཔེར་བརྗོད་ཅིག་གསུང་གི་འདུག་བ། དཔེ་ཅིག་གསུང་གི་འདུག་དཔེར་ན་མི་གཅིག་ལ་སྐྱེ་དམན་གཉིས་ཡོད་ས་རེད། སྔས་མ་མི་གཅིག་ལ་སྐྱེ་དམན་གཉིས། དེ་ནི་སྐྱེ་དམན་གཅིག་དེ་མོ་རང་གི་ཨ་མ་དང་མཉམ་དུ་བསྡད་ཀྱི་ཡོད་རེད། སྐྱེ་དམན་གཅིག་དེ་མོ་རང་གི་ཨ་མ་དང་མཉམ་དུ་མ་བསྡད་པ་བྱས་ནས་ཁ་ཁ་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཅིག་ལ་ཨ་མ་དང་མཉམ་དུ་བསྡད་མཁན་གྱི་སྐྱེ་དམན་གྱི་ཨ་མ་དེ་གིས་མོ་རང་གི་བུ་མོ་མི་གཞན་དག་དེ་སྐྱེ་དམན་དེ་ལ་ལྟ་དུས་ཨ་ནི་དགའ་བའི་བསམ་བློ་ཡོང་གི་རེད། དེ་འདོད་ཆགས་བསམ་བློ་ཡོང་གི་རེད། ད་དེ་ནི་མི་དེ་གི་སྐྱེ་དམན་གཞན་དག་དེ་ལ་མཐོང་ཡོང་དུས་ག་ན་ནི་མོ་མ་དགའ་བའི་བསམ་བློ་ཡོང་གི་རེད། དེ་ཁོང་ཁྲོའི་བསམ་བློ་སྐྱེ་ཡོང་གི་རེད། ད་མི་ཚང་དེ་མི་ཚང་ད་ག་རང་གི་གཡོག་མོ་ལ་ལྟ་དུས་ག་ལ་ཨ་མ་དེ་གི་ཨ་མ་དེ་དེ་ནི་ད་མི་ཚང་དེ་གི་གཡོག་མོ་ལ་ལྟ་དུས་དེ་ནི་གཏི་མུག་གི་བློ་སྐྱེ་ཡོང་གི་རེད། དེ་ནང་བཞིན་རེད་ཟེར་གི་རེད། ད་དེ་རེད། དཔེར་ན་འདིའི་དཔེ་དེ། ད་མི་གཅིག་ལ་སྐྱེ་དམན་གཉིས་ཡོད་རེད། ད་སྐྱེ་དམན་གཉིས་ནང་ནས་གཅིག་དེ་མོ་རང་གི་ཨ་མ་མཉམ་དུ་བསྡད་ག་ཕྱིན་པ་རེད། བསྡད་ཀྱི་ཡོད་རེད། དེ་གཅིག་དེ་མོ་རང་གཅིག་པུ་ཨ་མ་མཉམ་དུ་མོ་རང་ཨ་མ་མཉམ་དུ་མ་གཅིག་པུ་བསྡད་བསྡད་ཡོད་རེད། ད་ཨ་མ་དང་སྐྱེ་དམན་ཨ་མ་དང་མཉམ་དུ་བསྡད་མཁན་གྱི་ཨ་མ་དེ་གིས་མོ་རང་གི་བུ་མོ་དེ་ལ་ལྟ་དུས་དེ་ནི་དགའ་བའི་བསམ་བློ་འདོད་ཆགས་སྐྱེ་ཡོང་གི་རེད། སྐྱེ་དམན་གཞན་དག་དེ་ལ་ལྟ་དུས་ག་ན་ནི་མ་དགའ་བའི་བསམ་བློ་ཞེ་སྡང་སྐྱེ་ཡོང་གི་རེད། མི་ཚང་དེ་གི་གཡོག་མོ་ལ་ལྟ་དུས་ནི་དེ་ནི་ཆགས་སྡང་གཉིས་ཀ་མེད་པའི་བར་མ་གཏི་མུག་འདྲ་བོ་སྐྱེ་ཡོང་གི་རེད་ཟེར་བ་རེད། ད་དེ་འདྲ་རེད། དེ་ཡིན་དུས་ག་ལ་ཡུལ་དེ་ལ། ཡུལ་གཅིག་ལ། ཡུལ་གཅིག་ལ་དམིགས། ཡུལ་གཅིག་ལ་ལྟ་ཡོང་དུས་གང་ལ་འདོད་ཆགས་དང་ཞེ་སྡང་གཉིས་སྐྱེ་ཡོང་གི་རེད། དེ་དུས་ཡུལ་དེ་བདེན་པར་མ་གྲུབ་པའི་རྟགས་རེད་ཟེར་བ་རེད། ད་ཡུལ་བདེན་པར་མ་གྲུབ་པ་ཧ་གོ་ན་དེ་ནི་འདོད་ཆགས་སྤོང་ཐུབ་ཀྱི་རེད་ཞེས་པ་རེད། འོ་འདི་ཤེས་པ་རེད་བ། དེ་རེད། དེ་ནི་ས་བཅད་ཀྱི་འཕྲོ་རང་འགྲོ་གི་རེད། ད་ལྟ་དེ་རྟོག་པ་མེད་པར་འདོད་ཆགས་ལ་སོགས་པ་ཡོད་ཉིད་མ་ཡིན་ན། ཡང་དག་དོན་དང་རྟོགས་པ་ཡི། བློ་དང་ལྡན་པ་སུ་ཞིག་འཛིན་ཞེས་པ་སྟེ་ཟེར་བ་རེད། ད་རྟོག་པ་མེད་པར་རྣམ་རྟོག་མེད་ན་ཟེར་བ་རེད། ད་དེ་འདི་མཛེས་པོ་འདུག་ཟེར་བཟོ་མཁན་ཡང་རྣམ་རྟོག་རེད། འདི་མཛེས་པོ་མི་འདུག་ཟེར་བཟོ་མཁན་ཡང་རྣམ་རྟོག་རེད། འདི་བར་མ་རེད་ཤག་ཟེར་ནས་བཟོ་མཁན་ཡང་རྣམ་རྟོག་རེད། རྟོག་པ་མེད་པར་རྣམ་རྟོག་མེད་ན། འདོད་ཆགས་ལ་སོགས་ཡོད་ཉིད་ཡོད་མིན་ན་སྟེ། དེ་འདོད་ཆགས་ཡོང་གི་མ་རེད། ཞེ་སྡང་ཡོང་གི་མ་རེད། གཏི་མུག་ཡོང་གི་མ་རེད་ཟེར་བ། རྩ་བ་དེ་རེད། རྣམ་རྟོག་རེད། ད་འདོད་ཆགས་རྟོག་པ་མེད་པར་འདོད་ཆགས་ལ་སོགས་པ་ཡོད་ཉིད་མིན་ན་སྟེ། རྣམ་རྟོག་མེད་ན་ཚུལ་བཞིན་ཡིད། རྣམ་རྟོག་ཟེར་མཁན་དེ་རྣམ་རྟོག་ཟེར་མཁན་དེ་རྩ་ནས་མེད་ན། ཨ་ནི་རྒྱུ་རྣམ་རྟོག་དེ་རྩ་ནས་མེད་པ་ན་འབྲས་བུ་འདོད་ཆགས་ཞེ་སྡང་གཏི་མུག་དེ་ཡོང་གི་མ་རེད་ཟེར་བ་རེད། ད་བྱས་ཙང་དེ་ཡིན་དུས་འདོད་ཆགས་ཡིན་ནའི་རེད། ཞེ་སྡང་ཡིན་ནའི་གཏི་མུག་དེ་ཚོ་རྒྱུ་རྣམ་རྟོག་ལ་ལྟོས་སོང་བ་རེད། ལྟོས་སོང་བ་ཡིན་དུས་ད་འདོད་ཆགས་ཞེ་སྡང་དེ་ཚོ་བདེན་པར་མ་གྲུབ་པའི་རྟགས་རེད་ཟེར་བ་རེད། དེ་འདྲའི་རེད་མ་གཏོགས་གལ་སྲིད་ཡང་དག་དོན་དང་རྟོགས་པ་ཡི། བློ་དང་ལྡན་པ་སུ་ཞིག་འཛིན་ཏེ། གལ་སྲིད་འདོད་ཆགས་སྐྱེ་སའི་ཡུལ་དེ་ངོ་མ་བདེན་པར་གྲུབ་ཡོད་པ་ཡིན་ན། ཡང་ན་འདོད་ཆགས་ལབ་ན་གཅིག་པ་རེད། ཡང་ན་ཨེ་ནས་དེ་ནས་ཁ་སོར། ཡང་དག་དོན་དང་རྟོགས་པ་ཞིག་བློ་དང་སུ་ཞིག་འཛིན་ཏེ། གལ་སྲིད་འདོད་ཆགས་བདེན་པར་གྲུབ། ཞེ་སྡང་བདེན་པར་གྲུབ། གཏི་མུག་བདེན་པར་གྲུབ་ཡོད་པ་ཡིན་ན། ཨ་ནི་རྒྱུ། ཨ་ནི་རྣམ་རྟོག་ལ་ལྟོས་པ་རེད་ཟེར་ན་མཁས་པ་སུ་གང་གིས་ལབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་ད་རེས་མཁས་པ་དེ་ཚོ་གི་ཡུལ། འདོད་ཆགས་རྒྱུ་རྣམ་རྟོག་ལ་ལྟོས། ཞེ་སྡང་རྒྱུ་རྣམ་རྟོག་ལ་ལྟོས། གཏི་མུག་རྒྱུ་རྣམ་རྟོག་ལ་ལྟོས་ཟེར་དུས་ཨ་ནི་བདེན་པར་མ་གྲུབ་པའི་རྟགས་རེད་ཟེར་བ་རེད། མདོར་ན་འདི་རེད་བ། རྟོག་པ་མེད་པར་འདོད་ཆགས་ལ་སོགས་པ་ཡོད་ཉིད་མིན་ན་སྟེ། རྣམ་རྟོག་རྒྱུ་རྣམ་རྟོག་མེད་ན་འབྲས་བུ་འདོད་ཆགས་ཞེ་སྡང་གཏི་མུག་སོགས་ཡོང་གི་མ་རེད་ཟེར་བ་རེད། དེ་རེད། བྱས་ཙང་ཁོང་ཚོ་གསུམ་ཆར། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཆར་རྒྱུ་རྣམ་རྟོག་ལ་ལྟོས་སོང་བ་རེད། ཨ་ནི་ལྟོས་སོང་བ་ཡིན་དུས་བདེན་པར་མ་གྲུབ་པ་རེད་ཟེར་བ་རེད། གལ་སྲིད་ཡང་དག་དོན་དང་རྟོགས་པ་ཞིག་བློ་དང་ལྡན་པ་སུ་ཞིག་སྨྲ་སྟེ། གལ་སྲིད་འདོད་ཆགས་བདེན་པར་གྲུབ་པ། ཞེ་སྡང་བདེན་པར་གྲུབ་པ། གཏི་མུག་བདེན་པར་གྲུབ་པ་ཡིན་ན་ཁོ་རྒྱུ་རྣམ་རྟོག་ལ་ལྟོས་པ་རེད་ཟེར་ན་མཁས་པ་སུ་གང་གིས་ལབ་གི་མ་རེད་ཟེར་བ་རེད། ཡིན་ན་ཡང་མཁས་པ་རྣམས་ཀྱིས་གསུངས་དུས་ཨ་ནི་འདོད་ཆགས་བདེན་པར་མ་གྲུབ། གཏི་མུག་བདེན་པར་མ་གྲུབ། ཞེ་སྡང་བདེན་པར་མ་གྲུབ་པ་རེད་ཟེར་བ་རེད། ད་འདི་ལ་དེ་ནི་མི་བྱེད་དགུ་བྱེད་རྣམ་རྟོག་བཟོ་བའི་དཔེ་ཅིག་འགྲེལ་པའི་ནང་ལ་གསུང་གི་འདུག་སྔས་མ་ སྒོམ་ཆེན་གཅིག་གིས་སྒོམ་བརྒྱབ་བསྡད་དུས་སྒང་ལ་དགའ་རོགས་བྱེད་མཁན་ཁོ་རང་གི་མགོ་ལ་དེ་ནས་མགོ་གཞན་དག་ཅིག་ཡོད་པ་ནང་བཞིན་ད་ཁོ་ཚོར་གི་ཡོད་རེད། ཁོ་སྒོམ་བརྒྱབ་བསྡད་དུས་སྒང་ལ་དགའ་རོགས་བྱས་ན་ཁོ་རང་གི་མགོའི་སྒང་ལ་མགོ་གཞན་དག་ཅིག་ཡོད་པར་ཁོ་ཚོར་གི་ཡོད་རེད། དེ་ནས་ཁོ་སེམས་མ་སྐྱིད་པ་ཆགས་ནས་སྨྱོན་པ་འདྲ་བོ་ཆགས་སོང་བ་རེད། དེ་ནས་ག་ས་ག་ལ་གི་ངའི་མགོ་ལ་དེ་ནས་མགོ་གཞན་དག་འདུག་ཨེ་སྐད་ཆ་དྲིས་དུས་ཁོ་སྨྱོན་པ་ཆགས་ནས། དེ་ནས་གྲོགས་པོ་གཅིག་གིས་ད་འདི་ཐབས་ཤེས་བྱས་ནས་མ་གཏོགས་འོང་ས་མ་རེད་བསམ་ནས། དེ་ནས་ཁོ་རང་གི་མགོ་འདྲ་བོ་ཅིག་འཁྱེར་འོང་བྱས། ཨ་ནི་ཁོའི་མདུན་ནས་མར་མགོ་འདི་མགོ་ནས་མར་གཟར་བའི་སོར་གཡུགས་བཞག་པ་རེད། ཁྱོད་རང་མགོ་ནས་མར་མགོ་ཅིག་རིག་སོང་ཟེར་ལབ་པ་རེད། དེ་བྱས་དུས་དེ་ནས་ཁོ་སྒོམ་ཆེན་ཁོ་ཨོ་ད་ངའི་མགོ་དེ་མེད་དུ་རིག་སོང་ཡིན་ས་རེད་བསམ་ནས། ཨ་ནི་ཁོ་རང་ཤ་སྔས་མ་ནང་བཞིན་མ་སྨྱོན་པ་ཆགས་སོང་བ་རེད་ཟེར་བ་རེད། ད་ཡིན་དུས་མི་བྱེད་དགུ་བྱེད་རྣམ་རྟོག་བཟོ་གི་ཡོད་རེད་ཟེར་བ་རེད། ད་དང་པོ་ཁོ་སྒོམ་རྒྱབ་བསྡད་དུས་སྒང་ལ་ཉི་མ་གཅིག་ཁོ་གི་ཁོ་རང་གི་མགོ་སྒང་ལ་ཡང་བསྐྱར་མགོ་གཞན་དག་ཅིག་ཡོད་པའི་ཁོ་སྣང་བ་ཤར་སོང་བ་རེད། དེ་ནས་ཁོ་ཕལ་ཆེར་སྨྱོན་པ་འདྲ་བོ་ཆགས་སོང་བ་རེད། དེ་ནས་ག་ས་ག་ལ་དྲིས་བསྡད་ཡོད་རེད། དེ་ནས་དེ་གྲོགས་པོ་དེ་གིས་གྲོགས་པོ་ལ་དྲིས་དུས་གྲོགས་པོས་ཐབས་ཤེས་བྱེད་དགོས་འདུག་བསམ་ནས་ཁོ་རང་གི་མགོ་འདྲ་བོ་ཅིག་འཁྱེར་འོང་ནས། དེ་ནས་ཁོའི་མདུན་ལ་ཕྱིན་ནས་ཁོ་རང་མགོ་ནས་མར་རིལ་བ་འདྲ་བོ་བྱས་ནས་ཁྱོད་རང་མགོ་ལ་མགོ་དེ་རིལ་སོང་ད་ཟེར་ལབ། དེ་རེད་དུས་ཁོ་དངོས་གནས་བདེན་པར་ཤར་ནས་ད་ངའི་མགོ་ལ་མགོ་དེ་མི་འདུག་བསམ་ནས། དེ་ཁོ་སྔས་མ་ནང་བཞིན་མ་སྨྱོན་པ་སེམས་ཐང་ཐང་ཡོད་མཁན་ཆགས་སོང་བ་རེད། དཔེ་དེ་ནང་བཞིན་གྱི་རེད། འདོད་ཆགས་ཡོད་སོང་ཡིན་ན། རྣམ་རྟོག་ཡོད་སོང་ཡིན་ན་འདོད་ཆགས་ཡོད་རེད། རྣམ་རྟོག་ཡོད་ན་གཏི་མུག་ཡོད་རེད། རྣམ་རྟོག་ཡོད་ན་དེ་ནི་ཞེ་སྡང་ཡོད་རེད་ཟེར། རྣམ་རྟོག་མེད་ན་དེ་ནི་འདོད་ཆགས་ཡོང་གི་མ་རེད། གཏི་མུག་ཡོང་གི་མ་རེད། དེ་ནི་ཁོང་ཁྲོ་ཡོང་གི་མ་རེད་ཟེར། དཔེར་ན་ཁོ་མི་དེ་གི་རྣམ་རྟོག་གིས་བཟོས་རེད་བ། རྣམ་རྟོག་གིས་ཁོ་རང་མགོ་ལ་དེ་ནི་མགོ་གཞན་དག་ཅིག་ཁོས་བཟོས་པ་རེད། ཁོ་དཀའ་ལས་བྱུང་བ་རེད། ད་དགའ་རོགས་བྱས་ན་མར་རིལ་བ་འདྲ་བོ་ཆགས་འགྲོ་དུས་སྒང་ལ་རྣམ་རྟོག་མེད་པར་ཆགས་པ་རེད། དེ་ནི་ཁོ་ཐང་ཐང་ཆགས་སོང་བ་རེད་ཟེར་བ་རེད། ཨོ་དེ་རེད། དེ་ནི་འདི་འོག་ལ་མ་ལ་ད་དེ་རེད་བ། ག་ཟེར་ཡང་ཁོ་གིས་ལབ་གི་ཡོད་རེད། ཁོ་གིས་རྩོད་པ་གཅིག་ལབ་གི་ཡོད་རེད། ཁོས་རྩོད་པ་བརྒྱབ་རེད། ཁོས་ཟེར་དུས་ཁྱེད་རང་གི་གོང་དུ་འདོད་ཆགས་བདེན་པར་གྲུབ་ཡོད་མ་རེད། ཞེ་སྡང་བདེན་པར་གྲུབ་ཡོད་མ་རེད། གཏི་མུག་བདེན་པར་གྲུབ་ཡོད་མ་རེད་ལབ་སོང་སྟེ། འདི་ཁོས་ཁས་ལེན་བྱེད་ཐུབ་ས་མ་རེད་ཟེར་བ། ཁོས་ཟེར་ན་འདོད་ཆགས་བདེན་པར་གྲུབ་ཡོད་རེད། གཏི་མུག་བདེན་པར་གྲུབ་ཡོད་རེད། དེ་ནས་ཁོང་ཁྲོ་བདེན་པར་གྲུབ་ཡོད་རེད། ག་རེ་རེད་ཟེར་ན། དེ་ནས་སོ་སོ་སྐྱེ་བོ་རྣམས་འདོད་ཆགས་ཀྱིས་བཅིངས་ཀྱི་ཡོད་རེད། ཞེ་སྡང་གིས་བཅིངས་པ། གཏི་མུག་གིས་བཅིངས་ཀྱི་ཡོད་རེད་ཟེར་བ་རེད། དཔེར་ན། སྐྱེས་པ་བུད་མེད་གཉིས་པོ་དེ་འདོད་ཆགས་ཀྱིས་བཅིངས། དཔེར་ན། སྐྱེས་པ་དེ་བུད་མེད་དང་འདོད་ཆགས་ཀྱིས་བཅིངས་ཞེས་པ་རེད། ཨ་ནི་བུད་མེད་དེ་སྐྱེས་པ་དང་མཉམ་དུ་འདོད་ཆགས་ཀྱིས་བཅིངས་ཞེས་པ་རེད། བཅིངས་ཞེས་པ་རེད། བཅིངས་ཟེར་ན་ད་འབྲེལ་བཅུག་དགོས་རེད་ཟེར་བ། འབྲེལ་བ་ག་ཟེར་ཁོ་ཚོས་དེ་ཕར་ཚུར་མཐུན་བཅུག་དགོས་རེད་ཟེར་བ། སྐྱེས་པ་དེ་བུད་མེད་དང་འདོད་ཆགས་ཀྱིས་མཐུན་བཅུག་གི་ཡོད་རེད། བུད་མེད་དང་སྐྱེས་པ་གཉིས་དུ་འདོད་ཆགས་ཀྱིས་མཐུན་བཅུག་གི་ཡོད་རེད། ད་ཡིན་དུས་འདོད་ཆགས་བདེན་པར་གྲུབ་པའི་རྟགས་རེད་མ་གཏོགས་འདོད་ཆགས་བདེན་པར་མ་གྲུབ་ན་དེ་འདྲའི་ལས་ཀ་ག་བ་བྱེད་ཐུབ་ཀྱི་རེད་ཟེར་བ། ཁོས་འདི་ལབ་ར། ཁོས་ཟེར་ན་འདོད་ཆགས་བདེན་པར་གྲུབ་པ་རེད། ཞེ་སྡང་བདེན་པར་གྲུབ་པ་རེད། གཏི་མུག་བདེན་པར་གྲུབ་པ་ཡོད་རེད། ག་རེ་རེད་ཟེར་ན། ཨ་ནི་སོ་སོའི་སྐྱེ་བོ་ན་འཁོར་བ་ན་རང་དབང་མེད་པར་བསྡད་བཅུག་གི་ཡོད་རེད་ཟེར་བ་རེད། འཆིང་བྱེད་ཟེར་ད་བཅིངས་པར་བྱེད་མཁན་དེ་རེད་ཟེར་བ་རེད། སོ་སོའི་སྐྱེ་བོ་རྣམས་དེ་ནི་འཁོར་བ་ལ་བཅིངས་པར་བྱེད་མཁན་དེ་འདོད་ཆགས་རེད། སོ་སོའི་སྐྱེ་བོ་ན་འཁོར་བ་ལ་བཅིངས་པར་བྱེད་མཁན་དེ་ཞེ་སྡང་རེད། སོ་སོའི་སྐྱེ་བོ་ན་འཁོར་བ་ལ་བཅིངས་པར་བྱེད་མཁན་དེ་གཏི་མུག་ཡིན་ཙང་། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ཚོ་བདེན་པར་གྲུབ་པ་ཡིན་ཟེར་བ་རེད། གལ་སྲིད་ཨ་ནི་འདོད་ཆགས་བདེན་པར་གྲུབ་མེད་ན་དེ་ནི་སྐྱེས་པ་དེ་བུད་མེད་དང་བཅིངས་ཐུབ་ཀྱི་མ་རེད། བུད་མེད་དེ་སྐྱེས་པ་དང་བཅིངས་ཐུབ་ཀྱི་མ་རེད། ཡིན་ན་ཡང་འདོད་ཆགས་ཀྱི་རྐྱེན་བྱས་ནས་སྐྱེས་པ་དེ་བུད་མེད་དང་འཆམ་པོ་བཟོས། འདོད་ཆགས་ཀྱི་རྐྱེན་བྱས་ནས་བུད་མེད་དེ་སྐྱེས་པ་དང་འཆམ་པོ་བཟོ་གི་ཡོད་པ་ཡིན་དུས་ད་དེ་བདེན་པར་གྲུབ་པའི་རྟགས་རེད་ཟེར་བ་རེད། ཨ་ནི་འདི་ལ་ལན་འདི་སྤྲད་པ་རེད་བ། འགའ་ཡང་གང་དང་ལྷན་ཅིག་བཅིངས་པ་ཞེས་བྱ་ཡོད་མིན་ཏེ། གཞན་དང་ལྷན་ཅིག་བཅིངས་པ་ལ་བྲལ་བ་རིགས་པ་མ་ཡིན་ནོ་ཟེར། ད་འདི་རིགས་པ་འདི་བཏང་རེད། གལ་སྲིད་དེ་ནི་ད་གལ་སྲིད་ད་འདོད་ཆགས་དང་གལ་སྲིད་སྐྱེས་པ་དང་བུད་མེད་གཉིས་པོ་དེ་བཅིངས་པར་བྱེད་མཁན་འདོད་ཆགས་བདེན་པར་གྲུབ་པ་ཡིན་ན། དེ་ནི་སྐྱེས་པ་བུད་མེད་གཉིས་རེ་ནམ་ཡང་ཁ་བྲལ་ཡ་མེད་པའི་དགོས་ཀྱི་རེད་ཟེར་བ་རེད། ཡིན་ན་ཡང་སྐྱེས་པ་བུད་མེད་གཉིས་པོ་དེ་མཚམས་མཚམས་ལ་འཆམ། མཚམས་མཚམས་ལ་མ་འཆམ་པ་བྱ་གི་ཡོད་པ་ཡིན་དུས་ཨ་ནི་བཅིངས་པར་བྱེད་མཁན་འདོད་ཆགས་དེ་བདེན་པར་མ་གྲུབ་པའི་རྟགས་རེད་ཞེས་པ་འདི་ནི། དེ་ནི་འགའ་ལ་ཡང་གང་དང་འགའ་ལ་ཡང་ཟེར། འགའ་ལ་ཡང་གང་དང་ལྷན་ཅིག་བཅིངས་པ་ཞེས་བྱ་ཡོད་མ་ཡིན་ཏེ་ཟེར་ན། ཨ་ནི། འགའ་ལ་ཡང་གང་དང་ལྷན་ཅིག་བཅིངས་པ་ཞེས་བྱ་ཡོད་མ་ཡིན་ཏེ་ཟེར་ན་བསྡོམས་ནས་གཅིག་བསྡོམས་ཏེ། དེ་ནི་བུད་མེད་དང་སྐྱེས་པ་གཉིས་བཅིངས་པར་བྱེད་མཁན་འདོད་ཆགས་བདེན་པར་གྲུབ་པ་ཅིག་རྩ་ནས་ཡོད་མ་རེད་ཟེར་བ་རེད། འགའ་ལ་ཡང་གང་དང་ལྷན་ཅིག་ཏུ་བཅིངས་པ་ཞེས་བྱ་ཡོད་མིན་ཏེ། སྐྱེས་པ་དང་བུད་མེད་གཉིས་པོ་བཅིངས་པར་བྱེད་མཁན་འདོད་ཆགས་ཟེར་མཁན་བདེན་པར་གྲུབ་པ་ཅིག་རྩ་ནས་ཡོད་མ་རེད་ཟེར་བ་རེད། ད་གལ་སྲིད་ཡོད་པ་ཡིན་ན། གཞན་དང་ལྷན་ཅིག་བཅིངས་པ་ལ་བྲལ་བ་རིགས་པ་མ་ཡིན་ནོ་སྟེ། ད་མཉམ་དུ་བསྡོམས་ནས། གལ་སྲིད་འདོད་ཆགས་བདེན་པར་གྲུབ་པའི་སྐྱེས་པ་བུད་མེད་གཉིས་བཅིངས་པ་ཡིན་ཟེར་ན། ཨ་ནི་འདོད་ཆགས་བུད་མེད་གཉིས་པོ་དེ་ནམ་ཡང་ཁ་བྲལ་བ་མེད་པ་དགོས་ཀྱི་རེད་ཟེར། ད་ནམ་ཡང་ཁ་བྲལ་མི་དགོས། བདེན་པར་གྲུབ་པའི་འདོད་ཆགས་བདེན་པར་གྲུབ་པའི་བཅིངས་ཚར་བ་ཡིན་དུས་ནམ་ཡང་ཁ་བྲལ་རུང་གི་མ་རེད་ཟེར། ཡིན་ན་ཡང་། དེ་ནས་སྐྱེས་པ་བུད་མེད་གཉིས་ལོ་གཅིག་ལ་འཆམ་ན་ཡང་ལོ་གཅིག་ལས་ཁ་བྲལ་འགྲོ་བ་མང་པོ་ཡོད་རེད། འདི་འདོད་ཆགས་བདེན་པར་གྲུབ་པ་མེད་པའི་རྟགས་རེད་ཟེར་བ་རེད། ད་ཁོ་གི་འདོད་ཆགས་བདེན་པར་གྲུབ་པའི་སྒྲུབ་བྱེད་རེད་བ། ཁོས་ཟེར་དུས་འདོད་ཆགས་བདེན་པར་གྲུབ་པ་རེད། ག་རེ་ཟེར་ན། འདོད་ཆགས་ཀྱིས་སྐྱེས་པ་དེ་བུད་མེད་དང་བཅིངས་ཀྱི་འདུག་བུད་མེད་དང་སྐྱེས་པ་དང་མཉམ་དུ་བཅིངས་ཀྱི་འདུག་ཟེར་བ་རེད། ད་ང་ཚོ་རིགས་པ་འདི་བཏང་དགོས་རེད། གལ་སྲིད་དེ་སྐྱེས་པ་བུད་མེད་གཉིས་བཅིངས་པར་བྱེད་མཁན་དེ་འདོད་ཆགས་བདེན་པར་གྲུབ་པ་ཡིན་ན། ཨ་ནི་སྐྱེས་པ་བུད་མེད་གཉིས་ནམ་ཡང་ཁ་བྲལ་ཡ་མེད་པ་ཆགས་དགོས་ཀྱི་རེད་ཟེར་བ་རེད། ད་དེ་རེད། འགའ་ལ་ཡང་གང་དང་ལྷན་ཅིག་ཏུ་བཅིངས་པ་ཞེས་བྱ་ཡོད་མིན་ནི་སྟེ། སྐྱེས་པ་དང་བུད་མེད་གཉིས་པོ་བཅིངས་པར་བྱེད་མཁན་འདོད་ཆགས་བདེན་པར་གྲུབ་པ་ཟེར་མཁན་རྩ་བ་རང་ནས་ཡོད་མ་རེད་ཟེར་བ་རེད། དེ་ནི་གང་ཡིན་ཟེར་ན། གཞན་དང་ལྷན་ཅིག་བཅིངས་པ་ལ་བྲལ་བ་རིགས་པ་མ་ཡིན་ནོ་སྟེ། སྐྱེས་པ་དང་བུད་མེད་གཉིས་བཅིངས་པར་བྱེད་མཁན་འདོད་ཆགས་བདེན་པར་གྲུབ་པའི་བཅིངས་པ་ཡིན་ན། སྐྱེས་པ་བུད་མེད་གཉིས་ནམ་ཡང་ཁ་བྲལ་ཡ་མེད་པ་དགོས་ཀྱི་རེད་དེ། ཁ་བྲལ་བ་ཅིག་ཡོད་པ་ཡིན་དུས་ཨ་ནི་བདེན་པར་མ་གྲུབ་པའི་རྟགས་རེད་ཟེར་བ་རེད། དེ་རེད། འདི་ལ་འགྲེལ་པའི་ནང་དཔེ་ཅིག་གསུང་གི་འདུག་བ། ད་འགྲེལ་པའི་ནང་བྱས་ནས་ག་སོ་རེད། གླང་ནག་པོ་དེ་གླང་དཀར་པོ་དང་མཉམ་དུ་དེ་ནས་བཅིངས་པར་བྱེད་མཁན་ཡོད་མ་རེད། བདེན་པར་གྲུབ་པ་ཅིག་དེ་ནས་བདེན་པར་གྲུབ་པ་ཅིག་ཡོད་མ་རེད་ཟེར་བ་རེད། དེ་ནས་གླང་དཀར་པོ་དེ་གླང་ནག་པོ་དང་བཅིངས་པར་བྱེད་མཁན་ཡོད་མ་རེད་ཟེར་བ་རེད། བཅིངས་པར་བྱེད་མཁན་ཡོད་མ་རེད་ཟེར་བ། ད་དེ་རེད། ད་དེ་རེད། གླང་ནག་པོ་གླང་དཀར་པོ་དང་མཉམ་དུ་བཅིངས་པར་བྱེད་མཁན་ཡང་བདེན་པར་གྲུབ་པ་ཡོད་མ་རེད། དེ་ནས་གླང་དཀར་པོ་དེ་གླང་ནག་པོ་དང་མཉམ་དུ་བཅིངས་པར་བྱེད་མཁན་བདེན་པར་གྲུབ་པ་ཡང་ཡོད་མ་རེད་ཟེར། ཡོད་མ་རེད། ཡིན་ན་ཡང་ཐ་སྙད་དུ་གླང་ནག་པོ་དང་དཀར་པོ་གཉིས་གཉའ་ཤིང་གཅིག་གི་ནང་གཉའ་ཤིང་གཅིག་གི་འོག་ཏུ་བཅིངས་རྒྱུ་ཅིག་ཡོད་རེད་ཟེར་བ་རེད། གཅིག་ཡོད་རེད་ཟེར། དཔེ་དེ་ནང་བཞིན་རེད། དེ་ནས་སྐྱེས་པ་བུད་མེད་གཉིས་པོ་དེ་འདོད་ཆགས་བདེན་པར་གྲུབ་པ་གཅིག་གིས་དེ་ནས་ག་སོ་རེད། བཅིངས་པ་གཅིག་རྩ་བ་རང་ནས་ཡོང་གི་མ་རེད་ཟེར་བ་རེད། ད་འདི་ནས་འདི་བ་ལ་ས་བཅད་གཅིག་ཡོང་གི་འདུག་འདི་བ་ལ་ས་བཅད་གཅིག་བྱུང་བ་རེད། དེ་ས་བཅད་དེ་ག་རེ་རེད། ད་ལྟ་དེ་གོང་དུ་ཡི་གེ་ལ་ད་ལྟ་ས་བཅད་10་ཡོད་པའི་ནང་ནས་གཉིས་པ་དེ་རེད། བྱིས་པས་དེ་དག་སྤོང་བའི་ཚུལ་ལ་ཟེར། ད་བྱིས་པས་དེ་དག་སྤོང་བའི་ཚུལ་ལ། གཉིས་པ་བྱིས་པས་དེ་དག་སྤོང་བའི་ཚུལ་ལ་དངོས་དང་། ཞར་ལ་ལོག་ལྟས་མྱ་ངན་འདས་མི་ཐོབ་པ་བཤད་པ་དང་གཉིས་ཡོད་པ་ལས་དང་པོ་ནི་ཟེར་བ་རེད། ད་འདི་ལ་ཁོ་གིས་རྩོད་པ་ཅིག་བསླང་གི་ཡོད་རེད། ད་ཁྱེད་རང་བཤད་པ་ནང་བཞིན་ཨ་ནི་རིགས་པས་རྩད་གཅོད་བཏང་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ངོ་མ་ཨ་ནི་བདེན་པར་མ་གྲུབ་པ་ཡིན་ན། དེ་ནས་མི་ཐམས་ཅད་ཀྱིས་སྤང་མ་ཐུབ་པ་ག་རེ་ཅན་ཆགས་སོང་བ་རེད་ཟེར། མི་མང་ཆེ་སྤང་མ་ཐུབ་པ་ག་རེ་ཅན་ཆགས་པ་རེད་ཟེར་བ་རེད། ད་ཁོས་ཟེར་གྱི་འདུག་ད་འདྲ་དེ། རིགས་པས་རྩད་གཅོད་བཏང་ན་ཁྱེད་རང་གི་འདོད་ཆགས་བདེན་པར་མ་གྲུབ། ཞེ་སྡང་བདེན་པར་མ་གྲུབ། གཏི་མུག་བདེན་པར་མ་གྲུབ་ཟེར་གྱི་འདུག་ཟེར། དེ་འདྲ་ཡིན་ན་ག་རེ་བྱས་ནས་མི་མང་ཆེ་འདོད་ཆགས་སྤང་མ་ཐུབ་པ་རེད། ག་རེ་བྱས་ནས་མི་མང་ཆེ་ཞེ་སྡང་སྤང་མ། ག་རེ་བྱས་ནས་མི་མང་གཏི་མུག་སྤང་མ་ཐུབ་པ་རེད་ཟེར་བྱུང་ན། ཨེ་ནས་དེའི་ལན་ལ་འདི་ལན་རེད། བསོད་ནམས་ཆུང་ངུའི་ཆོས་འདི་ལ། ཐེ་ཚོམ་ཟ་བར་ཡང་མི་འགྱུར། ཐེ་ཚོམ་ཟ་བ་ཙམ་གྱིས་ནི། སྲིད་པ་ཧྲུལ་པོར་བྱེད་པར་འགྱུར་ཞེས་པ་སྟེ། བསོད་ནམས་ཆུང་ངུའི་ཆོས་འདི་ལ་ཟེར་ན། མི་མང་ཆེ་བ་བསོད་ནམས་ཆུང་ཆུང་རེད་ཟེར། བསོད་ནམས་ཆུང་ཆུང་ཡིན་དུས་ཀོ་ན་སྟོང་ཉིད་ཟེར་མཁན་དེ། དེ་ནི་ངོ་མ་ཡིན་ནམ་མིན་ནམ་སྙམ་པའི་ཐེ་ཚོམ་ཡང་ཟ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། བསོད་ནམས་ཆུང་ངུའི་ཆོས་འདི་ལ་ཟེར། ད་བསོད་ནམས་ཆུང་ངུ་ཆོས་འདི་ལ་སྟེ། དེ་ནས་མི་མང་ཆེ་བ་བསོད་ནམས་ཆུང་ཆུང་རེད། བསོད་ནམས་ཆུང་ཆུང་ཡོད་པ་ཡིན་དུས་སྟོང་ཉིད་ལ། དེ་ནས་ངོ་མ་སྟོང་པ་ཉིད་ཟེར་དེ་ངོ་མ་ཡོད་པ་ཡིན་ནམ། སྟོང་པ་ཉིད་ཟེར་དེ་ངོ་མ་དོན་དག་ད་ག་རང་ཡིན་ནམ་མ་ཡིན་སྙམ་པའི་ཐེ་ཚོམ་ཙམ་ཡང་ཟ་ཐུབ་ཀྱི་མ་རེད་ཟེར་བ་རེད། ད་སྟོང་ཉིད་ཆོས་བཤད་དུས་ག་ན་བསོད་ནམས་ཆུང་ངུའི་ཆོས་འདི་ལ་སྟེ། མི་མང་ཆེ་བསོད་ནམས་ཆུང་ཆུང་རེད། བྱས་ཙང་སྟོང་ཉིད་ཀྱི་ཆོས་བཤད་ཡོང་དུས་ག་ལ། དེ་ནས་ངོ་མ་སྟོང་པ་ཉིད་ཡིན་ནམ་མིན་ནམ་སྙམ་པའི་ཐེ་ཚོམ་ཡང་ཟ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། སོ་ད་འདི་ལ་བསོད་ནམས་ཆུང་ངུ་ཆོས་འདི་ལ་སྟེ། མི་མང་ཆེ་བསོད་ནམས་ཆུང་ཆུང་ཡིན་དུས་སྐབས་ལ། ཨ་ནི་དགེ་རྒན་གཅིག་གིས་མི་དེ་ཚོ་ལ་སྟོང་པ་ཉིད་ཆོས་བཤད་པའི་སྐབས་སུ། དེ་ནི་ངོ་མ་སྟོང་པ་ཉིད་ཡིན་ནམ་ངོ་མ་སྟོང་པ་ཉིད་མིན་ནམ་སྙམ་པའི་ཐེ་ཚོམ་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་ཐེ་ཚོམ་སྐྱེ་ན་ག་རེ་ཡོད་རེད་ཟེར། ཐེ་ཚོམ་སྐྱེ་ན་དཔེ་ལས་ཕན་ཐོགས་ཆེན་པོ་ཡོད་རེད་ཟེར། ཐེ་ཚོམ་ཟ་བ་ཙམ་ཞིག་གིས་ཏེ། དེ་ནས། ད་དགེ་རྒན་གྱིས་སྟོང་ཉིད་ཀྱི་ཆོས་སྐོར་ཆོས་བསྟན་ཡོང་དུས་ག་ལ་ངོ་མ་སྟོང་ཉིད་ཡིན་ནམ་ངོ་མ་སྟོང་ཉིད་མིན་ནམ་སྙམ་པའི་ཐེ་ཚོམ་ཙམ་ཟ་བ་ཡིན་ན་ཡང་སྲིད་པ་ཧྲུལ་པོ་བྱེད་པར་འགྱུར་ཟེར་ན་འཁོར་བ་སྤང་ཐུབ་ཀྱི་རེད། ཐེ་ཚོམ་ཙམ་གྱིས་འཁོར་བ་སྤང་པའི་རྒྱུ་བྱེད་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་ད་ད་ལྟ་ཁྱེད་རང་གིས་དེ་ནས་ངོ་མ་འདོད་ཆགས་བདེན་པར་མ་གྲུབ། གཏི་མུག་བདེན་པར་མ་གྲུབ། ཨ་ནི་ཁོང་ཁྲོ་བདེན་པར་མ་གྲུབ་པ་ཡིན་ན་ཡང་། དེ་ནས་སྟོང་པ་ཉིད་ཆོས་ལ་ཐེ་ཚོམ་ཙམ་ཡང་སྐྱེ་མ་ཐུབ་པ་ཡིན་དུས་དེ་ནི་འདོད་ཆགས་སྤང་མ་ཐུབ་པ་ཆགས་པ་རེད་ཟེར་བ་རེད། བྱས་ཙང་ཁོས་ཀྱི་དྲི་བ་འདི་བཏང་གི་རེད་བ། ཁྱེད་རང་གིས་ལབ་པ་ནང་བཞིན་རིགས་པས་བཙལ་ན་འདོད་ཆགས་བདེན་པར་མ་གྲུབ། ཞེ་སྡང་བདེན་པར་མ་གྲུབ། གཏི་མུག་བདེན་པར་མ་གྲུབ་ཟེར་གྱི་ཡོད་རེད། ཡིན་ན་ག་རེ་བྱས་མི་མང་ཆེ་གིས་འདོད་ཆགས་སྤང་མ་ཐུབ་པ་རེད། ཞེ་སྡང་སྤང་གཏི་མུག་སྤང་མ་ཐུབ་རེད་ཟེར་དུས་ཨ་ནི་ང་ཚོ་ལན་སྤྲད་དུས་ག་ལ་ཁག་ཡོད་མ་རེད་ཟེར་བ་རེད། མི་མང་ཆེ་ནི་བསོད་ནམས་ཆུང་ཆུང་རེད། བསོད་ནམས་ཆུང་ཆུང་ཡིན་དུས་ག་ལ་དེ་ནས་སློབ་དཔོན་གྱིས་སྟོང་པ་ཉིད་ཆོས་བཤད་ཡོང་དུས་ག་ལ་ངོ་མ་སྟོང་པ་ཉིད་ཡིན་ནམ་ངོ་མ་སྟོང་པ་ཉིད་མིན་ནམ་སྙམ་པའི་ཐེ་ཚོམ་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ཐེ་ཚོམ་སྐྱེ་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན་ཐེ་ཚོམ་ཟ་བ་ཙམ་ཞིག་གིས་ཏེ། དེ་ནི་སློབ་དཔོན་གྱིས་སྟོང་ཉིད་ཀྱི་ཆོས་བཤད་ཡོང་དུས་ངོ་མ་སྟོང་ཉིད་ཡིན་ནམ་ངོ་མ་སྟོང་ཉིད་མིན་ནམ་གྱི་ཐེ་ཚོམ་ཙམ་སྐྱེས་སོང་ན་ཡང་སྲིད་པ་ཧྲུལ་པོར་བྱེད་པར་འགྱུར་ཟེར་ན་འཁོར་བ་དེ་སྤང་ཐུབ་ཀྱི་ཡོད་རེད། སྤང་ཐུབ་ཀྱི་རེད། དེ་འདྲའི་ཕན་ཡོན་ཡོད་རེད། ཨ་ནི་མི་མང་ཆེ་ནི་སྟོང་པ་ཉིད་ལ་ཐེ་ཚོམ་ཙམ་སྐྱེ་མ་ཐུབ་པ་ཡིན་དུས་ཨ་ནི་འདོད་ཆགས་སྤང་མ་ཐུབ་པ་ཆགས། ཞེ་སྡང་སྤང་མ་ཐུབ། གཏི་མུག་སྤང་མ་ཐུབ་པ་ཆགས་སོང་བ་རེད་ཟེར་བ་རེད། ད་འདི་ལ་དེ་ནི་རྟ་ཡི་རྒྱལ་པོ་བ་ལ་ཧ་ཟེར་དེ་གི་འདི་ན་བཤད་བཤད་འདུག་རྟ་ཡི་རྒྱལ་པོ་བ་ལ་ཧ་ཟེར་དེ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པའི་སྐད་ཆ་རེད། ད་སྔས་མ་སྔས་མ་ཤྲི་ལང་ཀ་དེ་སྲིན་མོ་རྐྱང་རྐྱང་གིས་གང་བའི་ལུང་པ་ཡིན་པའི་སྐད་ཆ་རེད། ཨ་ནི་རྒྱ་གར་ནས་རྒྱ་མཚོ་ལ་ནོར་བུ་ལེན་གར་འགྲོ་དུས་མཚམས་མཚམས་ལ་ལམ་ནོར་ནས་ད་དེ་ནི་ད་ལྟ་དེ་སྲིན་མོ་བསྡད་སའི་ལུང་པ་སླེབས་འགྲོ་གི་ཡོད་ས་རེད། སྲིན་མོ་བསྡད་སའི་ལུང་པ་སླེབས་འགྲོ་དུས་ག་ལ་སྲིན་མོ་དེ་ཚོ་གི་ཚོང་པ་དེ་ཚོ་ཚུར་ལེན། དང་པོ་སྲིན་མོ་ཚོ་ཚང་མ་ཨ་ནི་མི་ནང་བཞིན་བྱས། མིའི་བུ་མོ་ནང་བཞིན་བྱས་ཡོད་དུས་ཨ་ནི་དགའ་པོ་དང་སྤྲོ་པོ་བྱས། ཇ་དང་ཁ་ལག་ལ་སོགས་པ་སྤྲད། དེ་ནི་དེ་མི་ཚོང་པ་རེ་རེ་རེ་བཞིན་དུ་སྲིན་མོ་ཚོ་ཁོ་རང་ཚོ་ནང་ལ་ཁྲིད། ཨ་ནི་ད་ཚོང་པ་གཞན་སླེབས་སླེབས་ཀྱི་བར་དུ་དེ་ནི་ཡག་པོ་བྱས་ཉར་གི་ཡོད་ས་རེད། ད་ཚོང་པ་གཞན་དག་ཡང་ནོར་སླེབས་སོང་ན་དེ་ནི་སྔས་མ་ཚོང་པ་ཐམས་ཅད་ཨ་ནི་བཙོན་ཁང་ལ་བདག་ནས་རིམ་པ་བཞིན་དུ་ཟ་འགྲོ་གི་ཡོད་རེད། དེ་འདྲའི་སྐབས་ལ་མཚམས་མཚམས་ན་སྤྱན་རས་གཟིགས་ན་རྟ་ཡི་རྒྱལ་པོ་བ་ལ་ཧ་ཟེར་དེ་ཕེབས་ཀྱི་ཡོད་ས་རེད། དེ་ད་ལྟ་དེ་སྲིན་མོ་བསྡད་སའི་ཕྱོགས་ལ། དེ་དུས་རྟ་དེ་སྐད་རྒྱག་གི་ཡོད་ས་རེད། དེ་ནི་འཛམ་བུ་གླིང་ལ་ཚོང་པ་དེ་ནས་སུ་འགྲོ་གི་ཡིན་ན་ངས་ཁྲིད་འགྲོ་གི་ཡིན་ད་ཟེར་སྐད་རྒྱག་གི་ཡོད་ས་རེད། ད་དེ་འདྲའི་སྐད་དེ་གོ་ཡོང་དུས་ག་ལ་དེ་ནི་ད་དེ་ཁྲིད་ཐུབ་དང་མི་ཐུབ་སྙམ་ནས་ཐེ་ཚོམ་ཟ་ནས་རྟ་ཡི་རྩར་འགྲོ་ནས་ཞོན་ཐུབ་ན་དེ་ཐར་འགྲོ་གི་ཡོད་ས་རེད། ཐར་འགྲོ་གི་ཡོད་རེད། ད་སྐད་བརྒྱབ་ན་ཡང་ད་ཁོ་ངས་ཁྲིད་ཀྱི་ཡིན་ད་ཟེར་རྟ་གིས་སྐད་བརྒྱབ་ན་ཡང་ཁྲིད་ཐུབ་དང་མེད་ཐེ་ཚོམ་ཙམ་མ་སྐྱེས་ནས་རང་ཅག་བསྡད་མཁན་དེ་ཚོ་སྲིན་མོས་ཟ་འགྲོ་གི་ཡོད་རེད། འོ་འདི་ཤེས་སོང་རེད། ད་ད་ལྟ་དེ་ཚོང་པ་དེ་ནི་རྟ་ཡི་རྒྱལ་པོ་བ་ལ་ཧ་གིས་སྐད་རྒྱབ་ཡོང་གི་རེད་བ། ད་ཁྱེད་ཚོ་རྒྱ་མཚོའི་ཕ་རོལ་ཏུ་འགྲོ་གི་ཡིན་ན་ང་མཉམ་དུ་ཤོག་ངས་ཁྲིད་ཀྱི་ཡིན་ད་ཟེར་ལབ་ཡོང་གི་རེད། དེ་ཁྲིད་དུས་ཚོང་པ་དེ་ཚོ་གོ་གི་ཡོད་རེད། ཚོང་པ་གོ་གི་ཚོང་པ་ཚང་མས་གོ་གི་ཡོད་རེད། ཚོང་པ་ཡིན་ན་ཡང་བསོད་ནམས་ཅན་གྱི་ཚོང་པ་ཁ་ཤས་ཀྱིས་ཨ་ནི་ཐེ་ཚོམ་སྐྱེ་གི་རེད། ད་འདི་ངོ་མ་ལབ་གི་འདུག་ད་ལབ་གི་འདུག་དེ་ཁྲིད་ཐུབ་དང་མི་ཐུབ། ད་ཡིན་ན་ཅིག་ལྟ་ཤོག་བསམ་ནས་ད་ཁྲིད་ཐུབ་ན་ཡག་ཤོས་རེད་ལྟ་ནས་ཨ་ནི་རྟ་ཡི་རྒྱལ་པོ་བ་ལ་ཧ་སྒང་འགྲོ་དུས་ཏག་ཏག་ཁོ་རང་ཕར་རྒྱ་མཚོ་ལ་ཐར་འགྲོ་གི་ཡོད་རེད། ཨ་ནི་ད་ཐེ་ཚོམ་ཡང་སྐྱེ་མ་ཐུབ་གི་འདུག་ཨ་ནི་བློ་ལྷོད་པོ་བྱས་སྲིན་མོ་ཚོ་བསྡད་དུས་སྲིན་མོས་ཟ་འགྲོ་གི་རེད། དཔེ་དེ་ནང་བཞིན་གྱི་ད་སྟོང་པ་ཉིད་ཀྱི་ཆོས་བཤད་ཡོང་དུས་ག་ལ་དེ་ནི་སྟོང་ཉིད་ཟེར་མཁན་གྱི་ངོ་མ་ཡིན་ནམ་མིན་སྙམ་པའི་ཐེ་ཚོམ་ཙམ་ཟ་ཐུབ་ན་ཡང་ཕན་ཡོན་དཔག་ཏུ་མེད་པ་ཡོད་རེད་ཟེར་བ་རེད། ད་དེ་འདྲ་ཡིན་དུས་ད་ལྟ་དེ་འདོད་ཆགས་བདེན་པར་མ་གྲུབ། གཏི་མུག་བདེན་པར་མ་གྲུབ། དེ་ནི་ཞེ་སྡང་བདེན་པར་མ་གྲུབ་པ་ཡིན་ན་ཡང་ཨ་ནི་ཡིད་ཆེས་མི་སྟོང་པ་ཉིད་ཆོས་ལ་ད་ཐེ་ཚོམ་སྐྱེ་ཐེ་ཚོམ་ཙམ་མིན་དངོས་གནས་ད་ཡིད་ཆེས་རྒྱུ་དེ་ཕར་བཞག་ཐེ་ཚོམ་ཙམ་སྐྱེ་མ་ཐུབ་པ་ཡིན་དུས་ཨ་ནི་འདོད་ཆགས་ཞེ་སྡང་དང་སྤང་ཐུབ་པའི་གནས་ཚུལ་དེ་ཐུག་པ་རེད་ཟེར་བ་རེད། ད་འདི་ནི་འདི་ད་དེ་ག་སོ་རེད། ཐེ་ ཐེ་ཚོམ་ཙམ་ཟ་བ་ཡིན་ན་ཕན་ཐོགས་ཆེན་པོ་ཡོད་མཁན་གྱི་སྟོང་པ་ཉིད་ཀྱི་དོན་དེ་ངོ་མ་ཧ་གོ་ན་ཉམས་ལེན་བྱས་པ་ཡིན་ན། དེ་ནི་ཉམས་ལེན་དེ་གོང་འཕེལ་དུ་འགྲོ་ནས་ཐར་པའི་སངས་རྒྱས་གོ་འཕང་བར་དུ་འགྲོ་གི་རེད་ཟེར་བའི་ཤེས་པ་དེ་ནི། ཆོས་གང་ཞིག་ལ་ཐུབ་པ་ཡིས། ཐར་པའི་བར་དུ་འཕེལ་བ་ཉིད། གསུངས་དེར་གང་ལ་གུས་མེད་པ། དེ་ནི་གསལ་བ་བླུན་པོ་ཡིན་ཟེར་བ་ད། ཆོས་གང་ཞིག་ལ་སྟེ། ཆོས་གང་ཞིག་ལ་སྟེ། དེ་ནི་སྟོང་པ་ཉིད་ཡིན་ནམ་སྟོང་པ་ཉིད་མིན་ནམ་སྙམ་པའི་ཐེ་ཚོམ་ཙམ་ཟ་ཐུབ་པ་ཡིན་ན་ཡང་། ཨ་ནི་ད་སྲིད་པ་ཧྲུལ་པོར་ཟེར་ཏེ་དཔེ་འཁོར་བ་དེ་ནི་ག་ཚོད་རེད། ཇ་ཚག་ནང་བཞིན་ཙབ་ཙབ་བཟོ་ཤེས་ཀྱི་རེད། སྲིད་པ་ཧྲུལ་པོ་བཟོ། ཧྲུལ་པོ་བཟོས་ན་ད་དོན་དག་ངོ་མ་ད་འཁོར་བ་སྤངས་པ་རེད་དེ། ད་ལྟ་སྲིད་པ་ཧྲུལ་པོ་ཟེར་ཏེ་འདི་རེད། ཁོ་ར་ད་དེ་ནི། འཁོར་བའི་གི་འཁོར་བ་ང་ཚོ་འཁོར་བ་གི་རེ་སྒུག་འདྲ་བོ་དེ་ཆ་ཚང་ཨི་ཁུང་བཏོན་ཤེས་ཀྱི་རེད་ཟེར་བ་རེད་ད། འཁོར་བ་དེ་ཆ་ཚང་ཨི་ཁུང་བཏོན་ཤེས་ཀྱི་རེད་ཟེར་བ་རེད། ད་ཨི་ཁུང་བཏོན་ན་ག་ནས་བྲོས་ན་བྲོས་ཆོག་ཆོག་རེད་བ། ད་ལྟ་འདི་ཟེར་བ་རེད། སྟོང་པ་ཉིད་དེ་ངོ་མ་ཡིན་ནམ་ངོ་མ་མིན། སྟོང་ཉིད་ཟེར་བ་ངོ་མ་སྟོང་ཉིད་ཡིན་ནམ་མིན་སྙམ་ཐེ་ཚོམ་ཙམ་ཟ་བ་ཡིན་ན་ཡང་། སྲིད་པའི་རེ་སྒུག་དེ་ཆ་ཚང་ཨི་ཁུང་བཏོན་ཤེས་ཀྱི་རེད་ཟེར་བ་རེད། དེ་ནི་ཨི་ཁུང་ཆགས་སོང་ན་བྲོས་བདེ་པོ་ཆགས་འགྲོ་བ་རེད་ཟེར་བ་དེ་འདྲ་རེད། ད་ལྟ་དེ་བྱས་ཙང་ཆོས་གང་ཞིག་ལ་སྟེ། ཐེ་ཚོམ་ཙམ་ཟ་ཐུབ་པ་ཡིན་ན་སྲིད་པ། དེ་ནི་ཧྲུལ་པོར་བྱེད་ཐུབ་མཁན་གྱི་ཨ་ནི་སྟོང་པ་ཉིད་ཀྱི་ཆོས་དེ་གི་རང་གི་སྒོ་ནས་ཉམས་ལེན་བྱེད་ཐུབ་པ་ཡིན་ན། ཐུབ་པ་ཡིས་ཐར་པའི་བར་འཕེལ་བ་ཉིད་དེ། དེ་འདྲའི་ཆོས་དེ་མཐོང་ལམ་ནས་བཟུང་ནས་ཨ་ནི་ཐར་པ་དགྲ་བཅོམ་པའི་བར་དུ་ཨ་ནི་ཉམས་ལེན་དེ་གོང་ནས་གོང་དུ་འཕེལ་འགྲོ་གི་རེད། དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་གསུངས་པ་རེད་ཟེར་བ་རེད། གསུངས་པ་རེད། ཡིན་ན་ཡང་དེར་གང་ལ་གུས་པ་མེད་པ་དེ་ནི་སྟེ། ད་ཡིན་ན་ཡང་སྟོང་ཉིད་ཀྱི་ཆོས་ལ་ཡིད་ཆེས་དང་གུས་ཞབས་མེད་མཁན་གྱི་མི་དེ་ནི་གསར་པ་བློ་ལྡན་མིན་ཟེར། ཏན་ཏན་ཁོ་མཁས་པ་མ་ཡིན་པ་ལྐུགས་པ་ཞིག་ཡིན་པའི་རྟགས་རེད་ཟེར་བ་རེད། ད་འདིའི་སྐབས་ལ་འགྲེལ་པའི་ནང་དཔེ་ཅིག་གསུང་གི་འདུག་བ། དེ་ནས་ལི་ཁ་རེ་གི་ལ་གྲུ་ཟ་བ་ནས་ལི་ཁ་རེ་ཟེར་ན་དེ་རེད། ཁ་སོ་བུ་རམ་ཡག་ག་ཅིག་རེད། བུ་རམ་ཡག་ག་བཟོས་བྱས་པའི་ལ་གྲུ་དེ། མགོ་ནས་མཇུག་བར་དུ་ག་ཚོད་ཟ་ན་ཡང་མངར་དུ་མངར་དུ་མངར་དུ་འགྲོ་ཡ་ཡོད་མཁན་ཅིག་རེད་འདུག་རེད། དཔེ་དེ་ནང་བཞིན་སྟོང་པ་ཉིད་ཀྱི་ཆོས་ཟེར་མཁན་དེ་དོན་ཧ་གོ་ནས་ཉམས་ལེན་བྱས་པ་ཡིན་ན། དེ་ནི་ཡ་གོང་འཕེལ་ཞེ་པོ་འགྲོ་མཁན་ཅིག་རེད་འདུག་རེད། གོང་འཕེལ་ཞེ་པོ་འགྲོ་མཁན་མཐར་ཐུག་སངས་རྒྱས་གོ་འཕང་བར་དུ་འགྲོ་ནས་ཨ་ནི་འབྲས་བུ་ཡག་པོ་ཞེ་པོ་ཐོབ་ཡ་ཡོད་མཁན་ཅིག་རེད་ཟེར་བ་རེད། ད་དེ་འདྲ་ཡིན་པ་ལ་དེ་ནི་ཡིད་ཆེས་དང་གུས་ཞབས་མེད་ན་དེ་ནི་དེ་མི་དེ་ད་ཏན་ཏན་དེ་ལྐུགས་པའི་རྟགས་རེད་ཟེར་བ་རེད། ད་དེ་ནས་ས་བཅད་དེ་རེད་བ། ས་བཅད་གཉིས་པ། ལོག་ལྟས། དེ་ལོག་ལྟས་མྱ་ངན་མི་འདའ་ཟེར་ཏེ་དེ་བཤད་པ། ད་ལོག་ལྟས་མྱ་ངན་འདའ་ཐུབ་མ་རེད་ཟེར། ས་བཅད་གཉིས་པ་རེད། ས་བཅད་གཉིས་པ། དེ་རེད་བ། ལོག་ལྟས་མྱ་ངན་འདའ་ཐུབ་མ་རེད་ཟེར་བཤད་པ་རེད། ད་འདི་ས་བཅད་དེ་རེད། དེ་ནི་ཁོ་གིས་ལབ་གི་ཡོད་རེད། ཁོས་དྲི་བ་ཞིག་བཏང་པ་རེད། ཁོས་དྲི་བ། ད། དེ་ནི་ངོ་མ་སྟོང་ཉིད་མ་ཡིན་བཞིན་དུ། དཔེར་ན་དངོས་པོ་ཚང་མ་ངོ་མ་སྟོང་ཉིད་མ་ཡིན་བཞིན་དུ་སྟོང་ཉིད་རེད་བསམ་ནས་བསྒོམས་ནས་ཨ་ནི་ཐར་པ་ཐོབ་པ་རེད་དམ། ཡང་ན་དངོས་པོ་ཚང་མ་ངོ་མ་སྟོང་ཉིད་ཡིན་པ་ལ་ངོ་མ་སྟོང་ཉིད་ཡིན་པ་ལ་ཡིན་པར་བསྒོམས་ནས་ཐར་པ་ཐོབ་པ་རེད་པས་དྲི་བ་གཉིས་བཏང་བར་བཀོད། ད་དངོས་པོ་ཚང་མ་ངོ་མ་སྟོང་ཉིད་མ་ཡིན་པ་ལ་སེམས་ཀྱིས་ད་ག་སེ་སྟོང་ཉིད་རེད་བསམ་ནས་བསྒོམས་པ་ལ་བརྟེན་ནས་ཐར་པ་ཐོབ་པ་རེད་དམ། ཨ་ནི། དངོས་པོ་ཚང་མ་ངོ་མ་སྟོང་ཉིད་ཡིན་པ་ལ་ཡིན་པ་ལྟར་དུ་བསྒོམས་ནས་ཐར་པ་ཐོབ་པ་རེད་ཟེར་དྲི་བ་བཏང་བ་རེད། ཨ་ནི་ལན་སྤྲད་དུས་གང་ལ། ཡིན་པ་ལ་ཡིན་པར་བསྒོམས་ནས་ཐར་པ་ཐོབ་པ་རེད་མ་གཏོགས། མ་ཡིན་པ་ལ་ཡིན་པར་བསྒོམས་ནས་ཐར་པ་ཐོབ་པ་མ་རེད། དེ་ལོག་ལྟ་རེད་ཟེར་བཤད་པ་རེད། ད་ཁོས་ཀྱི་འདི་ལོག་ལྟའི་ས་བཅད་མགོ་ལ་ས་བཅད་དེ་ལོག་ལྟས་མྱ་ངན་མི་འདའ་བ་ཟེར་དེ་ས་བཅད་དེ་རེད། ཨ་ནི་གཉིས་པ་ནི་ཟེར་ད་ཁོས་དྲི་བ་བཏང་པ་རེད། ཨ་ནི་ངོ་མ་གཟུགས་སོགས་དངོས་པོ་རྣམས་སྟོང་ཉིད་ངོ་མ་མ་ཡིན་པ་ལ་སྟོང་ཉིད་རེད་སྙམ་དུ་བསམ་ནས་བསྒོམས་པ་ལ་བརྟེན་ནས་ཐར་པ་ཐོབ་པ་རེད་པས། ཡང་ན་གཟུགས་ལ་སོགས་པའི་དངོས་པོ་རྣམས་ངོ་མ་སྟོང་ཉིད་ཡིན་པ་ལ་སྟོང་ཉིད་དུ་བསྒོམས་ནས་ཐར་པ་ཐོབ་པ་རེད་པས་ཟེར་བ་དྲི་བ་གཉིས་བཏང་བ་རེད་བ། ཨ་ནི་ང་ཚོ་ཕར་ལན་སྤྲོད་དུས་གང་ལ། ད་སྟོང་ཉིད་ཡིན་པ་ལ་ཡིན་པར་མཐོང་ནས་བསྒོམས་ན་ཐར་པ་ཐོབ་ཀྱི་ཡོད་རེད་མ་གཏོགས། སྟོང་ཉིད་མ་ཡིན་པ་ལ་སྟོང་ཉིད་རེད་འདུག་བསམ་ན་ལོག་ལྟ་རེད། ལོག་ལྟས་ཐར་པ་ཐོབ་ཀྱི་མ་རེད་ཟེར་བཤད་པ་དེ་ནི། བདག་ནི་མྱ་ངན་འདས་གྱུར་ཅིག། བདག་ནི་མྱ་ངན་འདས་གྱུར་ཅིག་སྟེ། དེ་ནས་བདག་ནི་མྱ་ངན་འདས་གྱུར་ཅིག་སྟེ། ངས་སྟོང་ཉིད་བསྒོམས་ན་ང་ཐར་པ་ཐོབ་འགྲོ་གི་རེད་སྙམ་དུ་བསམ་ནས་སུ། བདག་ནི་མྱ་ངན་འདའ་གྱུར་ཅིག་སྟེ། དེ་ནས་བདག་ནི་མྱ་ངན་འདའ་གྱུར་ཅིག་སྟེ། ངས་སྟོང་ཉིད་བསྒོམ་ཐུབ་པ་ཡིན་ན་ང་ཐར་པ་ཐོབ་འགྲོ་གི་རེད་སྙམ་དུ་བསམ་ནས། སྟོང་མིན་སྟོང་ལྟར་མཐོང་མིན་ཏེ། སྟོང་མིན་སྟོང་ལྟར་མཐོང་མིན་ཏེ་སྟེ། ངོ་མ་སྟོང་ཉིད་མ་ཡིན་པ་ལ་སྟོང་ཉིད་རེད་སྙམ་དུ་བསམ་ནས་བསྒོམས་ན་དེ་ཐར་པ་ཐོབ་ཀྱི་མ་རེད་ཟེར་བ་རེད། དེ་འདྲ་དེ་མ་ཡིན་པ་ལ་ཡིན་པར་བསྒོམས་པ་ཡིན་ན་ལོག་ལྟ་རེད། ལོག་ལྟ་ཡིན་ན། ལོག་ལྟ་དེ་གིས་མྱ་ངན་མི་འདའ་བ་རེད་ཟེར། ལོག་ལྟས་ཐར་པ་མི་ཐོབ་པར་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་པ་རེད་ཟེར་བ་རེད། ད་དེ་ལན་འདི་སྤྲད་པ་རེད། བྱས་ཙང་ད་ཐར་པ་ཐོབ་པའི་དེ་ངོ་མ་སྟོང་ཉིད་ཡིན་པ་ལ་སྟོང་ཉིད་ཡིན་པར་བསྒོམས་ནས་ཐར་པ་ཐོབ་པ་རེད་མ་གཏོགས་སྟོང་ཉིད་མ་ཡིན་པ་ལ་སྟོང་ཉིད་ཡིན་པར་མཐོང་ནས་ཐར་པ་ཐོབ་པ་མ་རེད་ཟེར་བ་རེད། ཨ་ནི་བདག་ནི་མྱ་ངན་འདས་གྱུར་ཅིག་སྟེ། ང་ནི་སྟོང་ཉིད་སྒོམ་ཐུབ་པ་ཡིན་ན་ཐར་པ་ཐོབ་འགྲོ་གི་རེད་སྙམ་དུ་བསམ་ནས། སྟོང་མིན་སྟོང་ལྟར་མཐོང་སྟེ། སྟོང་ཉིད་དོན་དག་ངོ་མ་ལ་སྟོང་ཉིད་མ་ཡིན་པ་ལ་སྟོང་ཉིད་ཡིན་པ་ནང་བཞིན་གྱིས་བསྒོམས་ན་ཨ་ནི་ཐར་པ་མཐོང་མིན་ཟེར་ཐར་པ་ཐོབ་ཀྱི་མ་རེད་ཟེར་བ་རེད། སྟོང་ཉིད་སྟོང་མིན་སྟོང་ལྟར་མཐོང་སྟེ། སྟོང་ཉིད་མ་ཡིན་པ་ལ་སྟོང་ཉིད་ལྟར་དུ་མཐོང་ནས་བསྒོམས་བཞག་པ་ཡིན་ན་མིན་ཟེར་ན་དེ་ཐར་པ་ཐོབ་ཀྱི་མ་རེད་ཟེར་བ་རེད། སྟོང་ཉིད་མ་ཡིན་པ་ལ་སྟོང་ཉིད་དུ་མཐོང་བ་ཡིན་ན་དེ་འདྲ་དེ་ལོག་ལྟ་རེད། ལོག་ལྟས་མྱ་ངན་མི་འདའ་བ་རེད་ཟེར་ན་ཐར་པ་མི་ཐོབ་པར་དེ་བཞིན་གཤེགས་པ་རྣམས་ཀྱིས་སངས་རྒྱས་རྣམས་ཀྱིས་གསུངས་པ་རེད་ཟེར་བ་རེད། བྱས་ཙང་ད་ཁྱེད་རང་གི་དྲི་བ་ལྟར་དུ་སྟོང་ཉིད་མ་ཡིན་པ་ལ་སྟོང་ཉིད་བསྒོམས་ནས་ཐར་པ་ཐོབ་པ་རེད་པས་ཟེར་དེ་མ་རེད། དེ་ལོག་ལྟ་རེད་ཟེར། འོ་ན་ག་རེ་རེད་ཟེར་དྲི་བ་གཉིས་པ་དུ་སྟོང་ཉིད་ཡིན་པ་ལ་སྟོང་ཉིད་ཡིན་པར་མཐོང་ནས་བསྒོམས་བཞག་དུས་དེ་ཐར་པ་ཐོབ་པ་རེད། དེ་ལོག་ལྟ་མ་རེད་ཟེར་བ་འདི་བཤད་པ་རེད། ད་འདི་གི་འགྲེལ་པའི་ནང་ལ་དཔེ་ཅིག་གསུངས་འདུག་སྔས་མ་དེ་ནས་དགེ་རྒན་གཅིག་ལ་དེ་ནས་དགེ་ཕྲུག་གཅིག་ཡོད་ཡིན་ས་རེད། དགེ་ཚུལ་གཅིག་ད་དགེ་སློང་གཅིག་ལ་སྔས་མ་དགེ་སློང་གཅིག་ལ་ཨ་ནི་ཞབས་ཕྱི་རྒྱུག་མཁན་དགེ་ཚུལ་གཅིག་ཡོད་ས་རེད། ཨ་ནི་ག་རོ་ཅིག་དགེ་སློང་དེ་གིས་ཨ་ནི་ཆང་ཉོ་བ་བཏང་པ་རེད། མཚན་ན་ཀོ་ལ་ཆང་ཉོ་བ་བཏང་གི་ཡོད་རེད། དེ་དགེ་ཚུལ་དེ་མ་འགྲོ་ན་རྒན་ལགས་གསུངས་དུ་མ་འགྲོ་ན་ཆང་ཉོ་བ་ཕྱིན། ཆང་ཚུར་ལ་འཁྱེར་ཡོང་ནས་ཨ་ནི་དགེ་ཚུལ་གྱིས་དགེ་སློང་ལ་ལབ་པ་རེད། འདི་ངོ་མ་དེ་དགེ་སློང་གིས་བཏུང་ཆོག་མཁན་རེད་ཆང་རེད་པས། བཏུང་ཆོག་བཏུང་ན་འགྲིག་གི་ཡོད་རེད་པས་ལབ་པ་རེད། ཨ་ནི་རྒན་ལགས་ཁ་བདེ་བོ་ཡོད་དོ་དེ་གལ་ཆེན་མ། ངས་ཆང་རེད་བསམ་བཏུང་གི་ཡོད་མ་རེད། ད་འདི་ཆུ་རེད་སྙམ་དུ་བསམ་ནས་བཏུང་གི་ཡོད་ལབ་པ་རེད། དེ་ནས་དེ་ནང་བཞིན་ད་ལབ་དགོས་རེད། དེ་ནས་དེ་དུས་ཁོ་དགེ་ཕྲུག་དེས་ལན་སྤྲད་མ་ཐུབ་པ་རེད། ད་ཡིན་ན་ཁོས་བསམ་བློ་མང་པོ་བཏང་ནས་ད་ལན་ཞིག་སྤྲད་དགོས་འདུག་བསམ་ནས་དེ་སྔ་མ་ནང་བཞིན་སྔར་རྒྱུན་ནང་བཞིན་བཏང་ཡོང་བ་རེད། ཉི་མ་གཅིག་ཁོ་ཆང་ལེན་ག་འགྲོ་ཡ་ཉོབ་འདུག་ཆུ་ལེན་ནས་འཁྱེར་ཡོང་བ་རེད། ཆུ་ལེན་ནས་འཁྱེར་ནས་དེ་རྒན་ལགས་དེར་སྤྲད་བཞག་པ་རེད། སྤྲད་འགྲོ་དུས་དགེ་སློང་དེས་རྒན་ལགས་དེ་ནས་ཆུ་ཡིན་པ་ཧ་གོ་འགྲོ་དུས་ཁྱོད་རང་ཆང་ག་རེ་ལེན་ག་མ་འགྲོ་བ་ཟེར་ལབ་པ་རེད། དེ་དགེ་ཚུལ་ལབ་དུས་དེ་ཁྱོད་རང་ལབ་གི་འདུག་བ། དེ་ནས་ག་སོ་རེད། ཆང་ལ་ཆུ་རེད་བསམ་ན་བཏུང་གི་ཡོད་ན་འདི་ཆང་རེད་བསམ་ན་བཏུང་ན་འགྲིག་རེད་བ་ཟེར་ལབ་པ་རེད། དེ་འགྲིག་གི་མ་རེད་ཟེར་ལབ་པ་རེད། ད་ཆང་མ་ཡིན་པ་ལ་ཆང་རེད་སྙམ་དུ་བཏུང་ན་དེ་ནི་དེ་འགྲིག་ཡས་ཁོ་རང་ཡོད་མ་རེད་ཟེར་ལབ་དགོས་རེད། དེ་ཡོང་གི་མ་རེད་ཟེར་ལབ་པ་རེད། དེ་ནི་ཁ་སྐོམ་པའི་དེ་ནི་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད་ཟེར་ལབ་པ་རེད། དཔེ་དེ་ནང་བཞིན་སྟོང་ཉིད་མ་ཡིན་པ་ལ་སྟོང་ཉིད་ཡིན་པར་བསྒོམས་ན་ཨ་ནི་ཐར་པ་ཐོབ་ཀྱི་ཡོད་མ་རེད། ཁོ་གི་དགེ་ཚུལ་གྱི་ལབ་རེད་བ། ད་དེ་ཁྱད་པར་གང་ཡང་ཡོད་མ་རེད། ཁྱེད་རང་ཆང་དེ་ཆུ་རེད་བསམ་ནས་བཏུང་གི་འདུག་བ། དེས་ན་ཆུ་དེ་ཆང་རེད་བསམ་ན་བཏུང་ན་འགྲིག་གི་རེད་བ་ཟེར་ལབ་རེད། དེ་རྒན་ལགས་ཟེར་དུས་ད་དེ་ཁྱོན་ནས་ཡོང་གི་མ་རེད་ཟེར་བ་རེད། ཆང་མ་ཡིན་པ་ལ་ཆང་རེད་བསམ་ནས་བཏུང་ན་དེ་ནི་ཁ་སྐོམ་པའི་དཀའ་ལས་དེ་མེད་པར་ཆགས་ཀྱི་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་སྟོང་ཉིད་མ་ཡིན་པ་ལ་སྟོང་ཉིད་ཡིན་པ་ལྟར་མཐོང་ནས་བསྒོམས་ན་ཐར་པ་ཐོབ་ཀྱི་མ་རེད་ཟེར་བ་རེད། ད་དེ་ནས་འདི་འོག་ལ་མར་ཡང་ཁོ་གིས་དེ་འདྲ་དེ་དྲི་བ་ཞིག་བཏང་པ་རེད། ད་དྲི་བ་ཞིག་བཏང་པ་རེད། དེ་ནས་ད་ཁོས་འདི་ཟེར་དགོས་རེད། ད་གལ་སྲིད་དངོས་པོ་ཚང་མ་དེ་ནས་སྟོང་ཉིད་ཡིན་པ་ཡིན་ན། ཨ་ནི་ཁ་ཐུག་སྟོང་ཉིད་རེད་བཤད་ན་འགྲིག་གི་འདུག་བ། ཡང་དེ་འདྲ་མ་ཤེས་པ་བྱས་ནས་ཨ་ནི་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་རྐྱེན་གྱིས་རྣམ་ཤེས་ཟེར་དེ་ནི་མང་པོ་བཤད་དགོས་ག་རེ་ཡོད་རེད་ཟེར་བ་རེད། ཁོས་ལབ་དགོས་རེད། དྲི་བ་ཞིག་བཏང་པ་རེད། ད་ཁྱེད་རང་ངོ་མ་ད་དངོས་པོ་ཐམས་ཅད་སྟོང་ཉིད་ཡིན་ན། དེ་ནི་ཆོས་ཐམས་ཅད་སྟོང་ཉིད་རེད་ཟེར་བཤད་ན་འགྲིག་གི་རེད་བ། ཡང་དེ་མ་ཤེས་པ་བྱས་ནས་དེ་ནི་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྣམ་ཤེས་ཟེར་དེ་འདྲའི་རྐྱེན་བྱས་ནས་དེ་ནི་འཁོར་བ་ཡོང་གི་རེད་ཟེར་ལབ་གི་འདུག་བ། ག་རེ་བྱས་ལབ་གི་ཡོད་ཟེར་བ་རེད། དེ་ནི་ཕར་ལན་སྤྲད་དུས་དེ་མ་ཤེས་རང་ཤེས་རེད་ཟེར་བ་རེད། དེ་ནི་ད་མ་རིག་པའི་རྐྱེན་གྱིས་འདུ་བྱེད་ལ་སོགས་པ་དེ་ཚོ་དེ་ནི་འཁོར་བ་ལ་འཁོར་སྟངས་སྐོར་ཤེས་དགོས་ཡོད་རེད། ད་འཁོར་བ་ལ་འཁོར་སྟངས་སྐོར་མ་ཤེས་ན་ཐར་པ་ལ་ཐར་སྟངས་སྐོར་ཤེས་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདི་རེད། དེ་མ་ཤེས་རང་ཤེས་རེད་ཟེར། གང་ལས་འཇིག་རྟེན་རྟེན་བྱུང་བ་ཟེར་ན། གང་ལས་འཇིག་རྟེན་རྟེན་བྱུང་བ་སྟེ། ཨ་ནི་མ་རིག་པ་ལ་བརྟེན་ནས་འདུ་བྱེད་བྱུང་ལ་སོགས་པ་འདི་ཚོ། དེ་ལས་འཇུག་པ་གསུངས་པ་སྟེ་ཟེར་ན། འཁོར་བ་ལ་འཁོར་སྟངས་སྐོར་གསུངས་པ་རེད་ཟེར་བ་རེད། ད་དེ་ དེ་ཁོ་རང་གསུང་དགོས་རེད། དེ་ནི་ད་འདི་མ་གསུངས་ན་དེ་ནི་ཐར་པ་ལ་ཐར་སྟངས་སྐོར་དེ་གསུང་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདི་གང་ལས་འཇིག་རྟེན་རྟེན་འབྱུང་བ། ད་ཁོས་ལབ་ཀྱི་ཡོད་རེད་བ། ཁྱེད་རང་ངོ་མ་ཆོས་ཐམས་ཅད་བདེན་པར་མི་རུང་སྟོང་པ་ཉིད་ཡིན་ན་དེ་རྐྱང་པ་ཤེས་ན་འགྲིག་གི་རེད་བ། ཡང་མཚམས་མཚམས་ལ་མ་རིག་པའི་རྐྱེན་གྱིས་འདུ་བྱེད་ལ་སོགས་པ་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་བ་རེད། དེ་ཕར་ལན་སྤྲད་དུས་བ་དེ་མ་གསུངས་རང་གསུངས་རེད་ཟེར། དང་པོ། འཁོར་བ་ལ་འཁོར་བའི་འཁོར་སྟངས་དེ་མ་བསྟན། འཁོར་བ་ལ་འཁོར་བའི་འཁོར་སྟངས་དེ་མ་བསྟན་ན་ཐར་པ་ལ་ཐར་པའི་ཐར་སྟངས་དེ་ཤེས་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་གང་ལས་འཇིག་རྟེན་རྟེན་འབྱུང་བ་སྟེ། མ་རིག་པ་ལས་འདུ་བྱེད་ལ་སོགས་པ་གསུང་ཡ་དེ། དེ་ལས་འབྱུང་བ་གསུངས་པ་དེ་འཁོར་བ་ལ་འཁོར་སྟངས་སྐོར་གསུངས་པ་རེད། ད་འཁོར་བ་ལ་འཁོར་སྟངས་སྐོར་གསུངས་འགྲོ་དུས་ཨ་ནི་སློབ་མ་དེ་འཁོར་བ་ལ་རང་དབང་མེད་པར་འཁོར་འགྲོ་དུས་སྐོར་ལ་དེ་ནི་སེམས་ལ་སྐྱོ་བ་ཞིག་སླེབས་ཡོང་གི་རེད། སྐྱོ་བ་ཞིག་སླེབས་ན་ད་འོ་ན་འཁོར་བ་ལ་ག་འདྲ་ཞིག་ཐར་དགོས་རེད་ཟེར་དེ་གཞི་ནས་གང་ལས་དོན་དམ་རྙེད་འབྱུང་བ་དེ་ལས་ལྡོག་པ། དེ་ལས་གང་ལས་དོན་དམ་རྙེད་འབྱུང་བ་སྟེ། དེ་ནི་གཞི་ནས་འོ་ད་འཁོར་བ་ལ་ཐར་དགོས་པས་ན་སྟོང་པ་ཉིད་ཀྱི་ཆོས་དེར་ཉམས་ལེན་བྱེད་དགོས་རེད་གསུངས་པ་དེ་འདྲ་དེ། དེ་ལས་ལྡོག་པ་གསུངས་པ་འཁོར་བ་ལ་ཐར་སྟངས་སྐོར་གསུངས་པ་རེད་ཟེར། དེ་ཡིན་དུས་གང་ལ་དེ་མ་རིག་པའི་རྐྱེན་གྱིས་འདུ་བྱེད་ལ་སོགས་པ་དེ་མ་གསུངས་རང་གསུངས་རེད་ཟེར། དེ་མེད་ན་འཁོར་བ་ལ་འཁོར་སྟངས་སྐོར་ཤེས་ཀྱི་མ་རེད། འཁོར་བ་ལ་འཁོར་སྟངས་མ་ཤེས་ན་འཁོར་བ་ནས་ཐར་འདོད་བློ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་རེད་ད། འདི། དེ་ནས། འདི་ན་འགྲེལ་པ་ནི་དཔེ་ཅིག་གསུངས་འདུག་དཔེ་ཅིག་གསུངས་རེད་ད། དེ་ནས། ས་འོག་དེ་ནས་ཁུང་གཏིང་རིང་པོ་ཞེ་པོ་ཅིག་མར་འཛུལ་འགྲོ་གི་ཡོད་པ་ཡིན་ན་ཟེར་བ་རེད། དེ་ནས། དེ། དོག་པོ་ཡོད་པ་འདི་ཅ་ལག་མང་ཆེ་བཞག་ནས་ཅ་ལག་མང་ཆེ་ད་ཅ་ལག་མཁོ་ཆས་མང་ཆེ་བཞག་ནས་དེ་ནས་འཛུལ་དགོས་ཀྱི་ཡོད་རེད། དཔེ་དེ་བཞིན་དུ་ཨ་ནི་ག་སོ་རེད། ད་ལྟ་དེ་འཁོར་བ་འཁོར་སྟངས་སྐོར་ཐར་པ་ལ་ད་ཐར་པ་ཁུང་གཏིང་རིང་པོ་དང་འདྲ་བ་དེར་འགྲོ་བར་བྱ་བ་ལ་དེ་ནི། འཁོར་བ་ལ་འཁོར་སྟངས་སྐོར་དེ་ཚོ་འཁོར་བ་ལ་འཁོར་སྟངས་ཤེས་ནས་འཁོར་བ་སྙིང་པོ་མེད་པར་ཤེས་ནས་འཁོར་བ་གཡུག་པར་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དཔེར་ན་འདི་རེད་བ། ས་ལ་དོང་བྲུས་ནས་ས་ལ་དོང་བྲུས་ནས་མར་འཛུལ་འགྲོ་དུས་སྐབས་གཏིང་རིང་པོ་ཞིག་འཛུལ་དགོས་ཀྱི་ན་ཨ་ནི། དེ་ནས་ཅ་ལག་ད། སོ་སོ་འཛུལ་མཁན་ཅ་ལག་སོ་སོ་འཛུལ་མཁན་གཅིག་པུ་མ་གཏོགས་ཅ་ལག་ཐམས་ཅད་བཞག་ནས་འགྲོ་དགོས་ཀྱི་ཡོད་རེད། དཔེ་དེ་བཞིན་དུ་དེ་ནས་ཐར་པ་ཐོབ་དགོས་ཀྱི་ཡོད་པ་ཡིན་ན་དེ་ནས་འཁོར་བ་ཆ་ཚང་སྤངས་ནས་ཨ་ནི་འགྲོ་དགོས་ཀྱི་ཡོད་རེད་ཟེར། འགྲོ་དགོས་ཀྱི་ཡོད་རེད། ཨ་ནི་འཁོར་བ་ཆ་ཚང་མ་སྤངས་ན་དེ་ནས་ཐར་པ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དཔེ་དེ་འགྲོ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་དཔེ་ལ། ས་གཞིའི་འོག་ལ་ཨི་ཁུང་གཏིང་རིང་པོ་ཞེ་པོ་ཅིག་བྲུས་ནང་ལ་སོ་སོ་འགྲོ་དགོས་དུས་ཅ་ལག་མཉམ་དུ་ཁྱེར་ན་ཐར་གྱི་ཡོད་མ་རེད། དཔེ་དེ་ནང་བཞིན་ཐར་པ་ལ་འགྲོ་བར་བྱ་བ་ལ་འཁོར་བ་ལ་ཞེན་ཆགས་སྤང་མ་ཐུབ་ན་ཐར་གྱི་ཡོད་མ་རེད། བྱས་ཙང་འཁོར་བ་ཆ་ཚང་བློས་བཏང་ནས་ཨ་ནི་ད་ས་གཞིའི་སྟེང་དུ་བྲུས་པའི་ཨི་ཁུང་གཏིང་རིང་པོ་དང་འདྲ་བར་ཨ་ནི་ཐར་པ་ལ་འགྲོ་ཐུབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནི། མ་རིག་པ་ལས་འདུ་བྱེད། འདུ་བྱེད་ལས་རྣམ་ཤེས་ལ་སོགས་པ་དེ་ཚོ་འཁོར་བ་ལ་འཁོར་སྟངས་སྐོར་རེད། ད་འཁོར་བ་ལ་འཁོར་སྟངས་སྐོར་བཤད་འགྲོ་དུས་གང་ལ་རང་བཞིན་འཁོར་བ་ལ་སྐྱོ་བ་སླེབས་ཡོང་གི་རེད། སྐྱོ་བ་སླེབས་འགྲོ་དུས་གང་ལ་དེ་ལས་ཐར་དགོས་སྙམ་དུ་བསམ་གི་རེད། ཨ་ནི་ཐར་དགོས་སྙམ་དུ་བསམ་དུས་དེ་ནི་གཞི་ནས་སྟོང་པ་ཉིད་ཀྱི་ཆོས་གསུངས་པ་རེད། དེ་བྱུང་གསུང་ཡས་དེ་དེ་ལས་ལྡོག་པ་གསུངས་པ་སྟོང་ཉིད་ལ་ཐར་པའི་ཐར་སྟངས་སྐོར་རེད་གསུངས་རེད། ལགས་སོ།